ཐོག་མར་ཀོ་ཏན་རྒྱལ་ཡོངས་ཤེས་བྱའི་བགྲོ་གླེང་ཚོགས་ཆེན་འདིའི་ཐོག་ལ་དངོས་སུ་ཆིབས་བསྒྱུར་བསྐྱངས་པའི་སློབ་དཔོན་ཆེན་པོ་དབང་ཕྱུག་རྡོ་རྗེ་ནི་ཀ་ཡ་དང་། དེའི་ནང་བཞིན་གྱི་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་རྣམ་པ། དེ་ནས་ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་ཁང་སློབ་གཉེར་ཁང་གི་དགེ་སློབ་རྣམ་པ་ཚང་མ་ལ་སྔ་དྲོའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། དེ་ནས་ད་ཀོ་ཏན་རྒྱལ་ཡོངས་ཤེས་བྱའི་བགྲོ་གླེང་ཚོགས་ཆེན་ཉིན་གཉིས་པའི་དེ་ནས་བགྲོ་གླེང་དབུ་འཛུགས་ཆོག་པ་བྱས། དེ་ནས་ད་དེ་རིང་གི་དེ་ནས་བགྲོ་གླེང་གི་ག་རེ་ཟེར་ན་བརྗོད་བྱ་གཙོ་བོ་དེ། ལམ་ཐམས་ཅད་བསྐྱེད་པར་བྱ་ཞིང་ཞེས་པ་ནས་འཕྲོས་ཏེ་ནི་རྫོགས་སྨིན་བྱང་སེམས་ཀྱི་སྐོར་ལ་ད་དེ་འདྲ་རེད་འདུག་དེ་བརྩམས་པ་ལ་ད་གསུང་བཤད་པ་དགེ་བཤེས་ལྷ་རམས་པ་བློ་བཟང་རྒྱ་མཚོ་མཆོག་དེ་འདྲ་རེད་འདུག་ད་ཁོང་གི་ལོ་རྒྱུས་མདོར་བསྡུས་ཙམ་ཞུ་ཡ་ཡིན་ན། སྤྱིར་བཏང་ད་ཁོང་ད་ལྟ་ཕ་ཡུལ་འདྲ་ས་ན་སོག་ཤོད་ནས། ཁམས་སོག་ཤོད་ནས་དེ་འདྲའི་འཁྲུངས་པ་དེ་འདྲ་རེད་ཤག་ཨ་ནི་ཕ་ཡུལ་ནས་ཆུང་དུས་ནས་སློབ་གྲྭ་འགྲིམས། དེ་ནས་ད་རྩིས་རིག་དེ་ཚོ་སྦྱངས། ཕྱི་ལོ་1997ལོ་རྒྱ་གར་ལ་ཕེབས་ནས། དེ་ནས་ད་སེར་བྱེས་མཁས་སྙན་གྲྭ་ཚང་ལ་ཞུགས་ནས་བསྡུས་གྲྭ་ནས་བཟུང་སྟེ་ད་མངོན་པ་མཛོད་ཀྱི་བར་དུ་ལོ་ངོ་18ཀྱི་རིང་ལ་དེ་ནས་སློབ་སྦྱོང་མཐར་ཕྱིན་པ་མཛད། དེ་ཙམ་དུ་མ་ཟད། དེ་ནས་ད་རྒྱུགས་སྤྲོད་ཀྱི་ཟེར་དགོས་ན་ད་དེའི་ནང་ལ་ཡང་རྩེར་སོན་གྱི་ད་དེ་འདྲའི་ཆགས་བསྡད་འདུག་དེ་ནས་ད་ཕྱི་ལོ་2015ལོ་ནས་བཟུང་སྟེ་2020བར་དུ་ཨ་ནི་དགེ་ལུགས་རྒྱུགས་སྤྲོད་ཆེན་མོ་བཞུགས་ནས་ད་ལོ་ངོ་6གི་རིང་ལ་ད་རྒྱུགས་འབྲས་ཨང་དང་པོའི་དང་པོ་ད་དེ་འདྲའི་མཚན་གནས་བཞེས་བསྡད་འདུག་དེ་ནས་ཕྱི་ལོ་2020ཐམ་པའི་ལོ་ལྷ་རམས་ཨང་དང་པོའི་མཚན་གནས་བཞེས་ད་དེ་འདྲའི་དགེ་བའི་བཤེས་གཉེན་ཆེན་པོ་དེ་འདྲ་ཆགས་བསྡད་འདུག་དེ་ནས་ད་སྤྱིར་བཏང་ཁོང་གི་ཅིག་ད་ལས་གནས་ཟེར་ན་འདྲ་དེ། ད་སེར་བྱེས་མཁས་སྙན་གྲྭ་ཚང་གི་ད་ནི་ད་ལྟ་2009ནས་བཟུང་སྟེ་ནི་ད་ད་ལྟ་བར་དུ་ནི་ཨ་ནི་དགེ་རྒན་གནང་དང་གནང་བཞིན་པ་དེ་འདྲ་རེད་འདུག་དེ་ནས་ང་ཚོ་ད་ལྟ་འདི་གླེང་སློང་བ་རེད། ད་གླེང་སློང་བ་ཡིན་ན་དགེ་བཤེས་ངག་དབང་བསྟན་འཕེལ་མཆོག་རེད། ཁོང་ཕ་ཡུལ་འདི་ན་སྟོད་གཉའ་ནང་གི་བདེ་ཆེན་གདོང་སྟེང་ཟེར་འདུག་ད་དེ་འདྲ་ཡིན་གསུང་གི་འདུག་དེ་ཁོང་གི་གྲྭ་ཚང་འདྲ་ཚོ་ནས་དང་པོ་སེ་ར་སྨད་གྲྭ་ཚང་ནས་དེ་ནས་དགེ་བཤེས་བཏང་ནས་ད་2008ཀྱི་ལོ་དགེ་བཤེས་བཏང་གནང་འདུག་དེའི་རྗེས་སུ་དེ་ནས་འབུམ་རམས་པ་ཟེར་ན་འདྲ་PhD ཐོན་ནས་ད་ལྟ་2013ལོ་དེ་ནས་འབུམ་རམས་པ་ཐོན་འདུག་དེ་ནས་2014ནས་བཟུང་སྟེ་ནི་དེ་ནས་ད་ལྟ་རང་གཞུང་དགེ་ལགས་འོ་ད་དེ་འདྲ་རེད་ཤག་དེ་ཙམ་པ་ལ་ད་དང་པོ་དགེ་ལགས་དེ་ནས་གསུང་ཤོག་དྲུང་ཤོག་ཨ་ནི་སྐར་མ་25ཕྱིར་རོ། ལགས་སོ་ལགས་སོ། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མགོན་སྐྱབས་དང་དཔུང་གཉེན་བླ་ན་མ་མཆིས་པ། གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོའི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་གཏོང་བའི་ཐོག་ནས། དེ་རིང་འདིར་ཝཱ་ར་ཎ་སི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་རང་གཞུང་སྡེ་ཚན་གྱིས་རྒྱལ་བ་རིན་པོ་ཆེའི་སྐུའི་གོ་སྟོན་དང་འབྲེལ་བའི་ཤེས་བྱའི་བགྲོ་གླེང་ཆེན་མོ་འདིར་ཆེད་དུ་ཕེབས་པའི་ཉེ་བའི་རིགས་བདག་མཆོག་དང་། ད་ག་ནང་བཞིན་བྱས་ནས་ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་རྣམ་པ། གཉུག་མར་གནས་པའི་དགེ་རྒན་རྣམ་པ་དང་སློབ་ཕྲུག་རྣམ་པ་ལ་ཞོགས་པའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རེས་ང་ཚོའི་བགྲོ་གླེང་གཙོ་བོ་དེ་ད་ཤེར་ཕྱིན་མདོ་ཡི་བརྗོད་བྱ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་ཡོད་པ་ལས། གཙོ་བོ་ད་ད་རེས་སྦས་དོན་མངོན་རྟོགས་ཀྱི་རིམ་པའི་སྐོར་དེ་ཆགས་ཀྱི་ཡོད་རེད། ད་དེ་ཡང་མདོ་ཡི་སྐབས་སུ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་དངོས་སུ་བསྟན་ནས་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་སྦས་ཤིང་གབ་པའི་ཚུལ་དུ་ཡོད་པ་ཡིན་ཙང་ཨ་ནི་ཤིན་ཏུ་རྟོགས་དཀའ་བ་འདྲ་བོ་ཅིག་ཆགས་ཀྱི་ཡོད་དུས། རྗེ་བཙུན་བྱམས་པ་མགོན་པོས་དེ་ཉིད་གསལ་བར་མཛད་པའི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་མཛད་ནས། དེ་ནས་བཟུང་སྟེ་ད་རྒྱ་གར་མཁས་པ་ཨ་ནི་བོད་རང་གི་ཆོས་བརྒྱུད་སོ་སོའི་མཁས་པས་དེ་ནས་འགྲེལ་བ་དང་འགྲེལ་བཤད་བསྡུས་དོན་ལ་སོགས་པ་མང་པོ་ཅིག་མཛད་བྱས་ནས་ད་ད་ལྟ་བར་དུ་འཕེལ་རྒྱས་དང་ཡར་རྒྱས་ཕྱིན་བསྡད་པ་དེ་ལྟ་བུ་ཅིག་རེད། ད་དེ་ནས་ད་ལྟ་གོ་སྒྲིག་ཚོགས་ཆུང་གིས་ང་ལ་བརྗོད་གཞི་གནང་ཡ་དེ་གཙོ་བོ་དེ་ད་རྫོགས་སྨིན་སྦྱངས་གསུམ་སྐོར་ལ་དགེ་ལུགས་ཀྱི་ཐུན་མོང་མ་ཡིན་པའི་བཞེད་པ་ཟེར་དེའི་སྐོར་ལ་རྩོམ་ཤོག་ཅིག་བྲིས་ཤོག་གསུངས་པ་རེད། དེ་བཀའ་ཕེབས་པ་ནང་བཞིན་བྱས་ནས་སྤྱིར་བཏང་རྩོམ་ཡིག་དེ་ད་ཉུང་ཉུང་ཅིག་གི་ནང་ལོགས་ལ་ཆ་ཚང་ཅིག་འདུས་ཀྱི་མེད་དུས་རྒྱས་བསྡུས་གཉིས་བྲིས་བྱས་ནས་ད་ལྟ་གོ་སྒྲིག་ཚོགས་ཆུང་ནང་ལོགས་ལ་ཕུལ་བཞག་ཡ་དེ་བསྡུས་པ་དེ་ཡིན། དེ་ནས་སྤྱིར་བཏང་འདི་མང་པོ་ཅིག་ཆགས་འགྲོ་གི་འདུག་བཤད་ཡ་དེ། དེ་ཡིན་དུས་རྒྱས་པ་ཅན་ཡང་བྲིས་ཡོད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ད་དེ་ནས་ཐོག་མར་འདི་བཤད་པར་བྱེད་པ་ལ་རྫོགས་སྨིན་སྦྱངས་གསུམ་ཟེར་ཡ་དེ་བསྟན་བཅོས་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཚིག་རྐང་ཨ་ནི་ གཉིས་པ་དེ་རེད་བ། གང་དང་ཡང་དག་བསྟེན་དེ་མ་རེད། ཨ་ནི་འགྲོ་ལ་ཕན་པར་བྱེད་ན་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་ཟེར་ནས། དེ་ནས་མར་འཕྲོས་ནས་བྱས་ནས་ཆོས་སྤྱོད་དང་འབྲེལ་བའི་སྐོར་བྱས་ནས། དེ་ནས་རྫོགས་སྨིན་སྦྱངས་གསུམ་གྱི་སྐོར་དེ་ཡོང་གི་ཡོད་རེད་བ། ད་དེ་ཡོང་བར་བྱེད་པ་ལ་ཨ་ལས་ཐོག་མར་བསྟན་བཅོས་མངོན་པར་རྟོགས་པའི་རྒྱན་གྱི་བཤད་བྱ་རྩ་བའི་མདོ་དེའི་སྐོར་ལ་མི་མཐུན་པ་ཏིག་ཙམ་ཡོད་པ་ཡིན་ཙང་། དེའི་སྐོར་ལ་ད་ལྟ་འདི་ནང་མ་ཚར་བ་རྩོམ་ཡིག་བྱས་པ་ནང་ལོགས་ལ་ཅུང་ཟད་ཅིག་བྲིས་ཡོད། ད་འདི་རེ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 ་འགྲོ་བསྡད་ན་དུས་ཚོད་འདང་གི་མེད་པ་ཡིན་ཙང་། རྩ་བའི་ཡུམ་སྲས་17་དུ་འདོད་མཁན་ད་རྒྱས་བཤད་བཤད་བྱ་རྩ་བའི་མདོ་དེ་ལ་སྔོན་བྱོན་མཁས་པ་དེ་དག་བྱུང་བ་བྱས། ད་ནང་བཞིན་བྱས་ནས་ཡུམ་སྲས་དགུ་ཟེར་ན་རེད། གང་ལྟར་དགུ་ལ་འདོད་མཁན། དེ་ནས་རྒྱས་འབྲིང་བསྡུས་གསུམ་གཉིས་འདོད་མཁན་ཟེར་ནས་བཤད་སྟངས་མ་འདྲ་བ་ཡོད་པ་ཡིན་ཙང་། རྩ་བའི་ཡུམ་སྲས་17་གྱི་སྐོར་དེ་ཐ་སྙད་དེ་ག་འདྲས་ཅིག་བྱུང་འདུག་ཡུམ་སྲས་ཀྱི་ཁྱད་པར་ག་འདྲས་རེད། ཨ་ནི་དེ་ལ་རྒྱ་གཞུང་གི་ཁུངས་འཚོལ་ཐུབ་ཡོད་མེད་ཟེར་ནས་དེའི་སྐོར་ལ་རྩོམ་ཡིག་བྱས་པ་ནང་ལོགས་ལ་དེའི་སྐོར་ལ་ཅིག་བྲིས་ཡོད། ད་ཐོག་མར་དེ་བཤད་པར་བྱ་བ་ལ། ཡུམ་སྲས་17་ཟེར་ཡ་དེ་ཐ་སྙད་དེ་ག་བ་ཅིག་ནས་སླེབས་ཡོད་ན་ཟེར། ད་ངས་འདུག་ཟེར་ཡ་དེ་འགྲོ་དུས་སྒང་ལ་ངས་མཐོང་ཡ་དེ། དཀར་ཆག་སྨར་ཐང་པའི་ནང་ལོགས་ལ་ཡུམ་སྲས་17་ཟེར་ནས་ཐ་སྙད་དེ་གཅིག་སླེབས་བསྡད་ཀྱི་འདུག་ད་ནང་བཞིན་པདྨ་བཀའ་ཐང་ནང་ལོགས་ལ་ཨ་ནི་ཡུམ་སྲས་17་གྱི་ཐ་སྙད་གཅིག་ཡོད་པ་གཅིག་བྱས། ད་ནང་བཞིན་ད་ཡུམ་སྲས་ཟེར་ཡ་གི་ཤེར་ཕྱིན་ཡི་མདོ་ལ་ཐ་སྙད་སྦྱར་ས་དེ་ཁ་སང་ང་ཚོ་བགྲོ་གླེང་ཏོག་ཙམ་བྱུང་བ་ནང་བཞིན་ཤངས་མདོ་དེའི་ནང་ལོགས་ལ་ཐ་སྙད་དེ་ཏོག་ཙམ་མཐོང་གི་འདུག་རེད་བ། དེའི་སྐོར་ལ་དཔྱད་པ་ཅུང་ཟད་བྱས་ཡོད། གཙོ་བོ་ཡུམ་སྲས་17་རྒྱན་གྱི་བཤད་བྱ་རྩ་བའི་མདོ་བཞག་ནས་ཡུམ་དང་སྲས་ཟེར་དེ་བརྗོད་བྱ་མངོན་པར་རྟོགས་པ་རྒྱན་དུ་ཕྱེ་ནས་སྟོན་པའི་ཆ་ནས་ཡུམ་དང་། བརྗོད་བྱ་ཕྱོགས་རེ་བ་སྟོན་པའི་ཆ་ནས་སྲས་སུ་བཤད་པའི་གི་བཞེད་པ་གཅིག་བྱུང་བཞག་སྟེ། སྨར་ཐང་དཀར་ཆག་ནང་ལོགས་ལ་ཡང་དེ་ལྟ་བུའི་ཐ་སྙད་མི་འདུག་ད་ཡིན་པ་ཡིན་ན་ཡང་དེའི་ཐ་སྙད་དེ་ཡོང་གི་ཡོད་པ་དེ་ཨར་ཆེན་མོའི་གསུང་ནང་ལོགས་ལ། དོན་དང་ད་གང་ལྟར་དེ་ཕར་བཀག་འོང་དུས་སྒང་ལ་དོན་མི་འཐད་པ་དང་ཐ་སྙད་མི་འཐད་པ་ཟེར། དེའི་དོན་ཡང་འཐད་ཀྱི་མ་རེད། ཐ་སྙད་ཡང་འཐད་ཀྱི་མ་རེད་ཟེར་ནས་དེའི་དགག་པ་དེ་གནང་བཞག་ཡིན་ན་ཡང་ད་ལྟ་དེ་འཐད་ཕྱོགས་སུ་བཀྲལ་ཡོང་དུས་སྒང་ལ། སྐབས་དེ་དུས་ཡུམ་སྲས་17་ཟེར་ཡ་དེ་ཐ་སྙད་སྦྱར་ཡ་དེ་འགྱུར་ཟིན་པ་དེ་དག་སྐབས་དེའི་ཚེ་དེའི་དུས་སུ་བོད་ལ་འགྱུར་ཟིན་པའི་གི་ཨ་ནི་ཤེར་ཕྱིན་གྱི་མདོ་ལ་སྦྱར་གྱི་ཡོད་རེད་དེ་གསུངས་བཞག་སྟེ། ཡིན་ན་ཡང་། དཀར་ཆག་སྨར་ཐང་མ་དང་གདན་ཁ་མ་གཉིས་ཀའི་ནང་ལོགས་ལ་ད་མཚན་གཞི་མར་དྲངས་འོང་དུས་སྒང་ལ་ཤེར་ཕྱིན་ཡི་གེ་གཅིག་མ་དེ་དྲངས་མི་འདུག་གདན་ཁ་མའི་ནང་ལོགས་ལ་ཤེར་ཕྱིན་ཡི་མདོ་16། ཨ་ནི་སྨར་ཐང་གི་ནང་ལོགས་ལ་ཤེར་ཕྱིན་ཡི་མདོ་17་བཞག་བཞག་སྟེ། དེའི་ནང་ལོགས་ལ་ཡི་གེ་གཅིག་མ་དོར་བའི་མཚན་101་པ་དེ་དྲངས་བཞག་དེ་ཡིན་དུས་དྲངས་སྟངས་ཀྱི་ཆ་ནས་ཡང་ཁོ་སྐབས་དེའི་ཚེ་དེའི་དུས་སུ་འགྱུར་ཟིན་པ་ལ་སྦྱར་གྱི་ཡོད་ན་ཡང་ཡི་གེ་གཅིག་མ་དེ་མ་དྲངས་པ་ག་རེ་ཡིན་ན། ད་ནང་བཞིན་བྱས་ནས་ད་ཡུམ་སྲས་ཀྱི་ཁྱད་པར་ཤེས་ཡོང་དུས་སྒང་ལ། དཔེར་ན་ཡི་གེ་གཅིག་མ་དེ་བརྗོད་བྱ་མངོན་པར་རྟོགས་པ་རྒྱན་དུ་མ་ཕྱེ་བར་བརྗོད་བྱ་ཕྱོགས་རེ་བ་སྟོན་པ། གཞན་པ་དེ་ཚོ་བརྗོད་བྱ་མངོན་པར་རྟོགས་པ་རྒྱན་དུ་ཕྱེ་ནས་སྟོན་ན་བརྗོད་བྱ་སྟོན་སྟངས་ཀྱི་ཆ་ནས་རེད། འོ་དེ་ཚོའི་སྐོར་ལ་ཏོག་ཙམ་དོགས་པ་ཡོང་གི་འདུག་འོ་ད་དེ་གཅིག་བྱས། ད་ནང་བཞིན་བྱས་ནས། ཡུམ་སྲས་ཀྱི་ཐ་སྙད་དེ་རྒྱ་གཞུང་ནང་ལ་ཡོང་གི་ཡོད་ན་མེད་ན་ཟེར་དུས་ཕལ་ཆེར་རྒྱ་གཞུང་ནང་ལ་མཇལ་ཁག་པོ་ཡིན་ས་རེད། ད་ཡིན་ན་ཡང་ཨ་ནི་པདྨ་བཀའ་ཐང་ནང་ཡོད་པ་བྱས། ཤངས་མདོ་ནང་ལོགས་ལ་ཡོད་པ་བྱས། ཤངས་མདོ་ནང་ཡོད་པ་ཡིན་ན་ཡང་ཤངས་མདོ་དེ་བཅོམ་ལྡན་འདས་རང་གིས་གསུངས་ཡོད་མེད་ཟེར་ནས་དེ་དཔྱད་པ་མང་པོ་ཅིག་གནང་གི་འདུག་ལ། ལྷག་པར་དུ་ཀུན་མཁྱེན་གོ་རམས་པ་རེད། ད་བོད་ཀྱི་རྒྱལ་བའི་མདོ་རྒྱུད་བཙུན་མ་ནས་ཀོའུ་ཆིང་མདོ་ལ་སོགས་པ་ད་ག་ནང་བཞིན་བྱས་ནས་ཨ་ནི་སྡོམ་བཟང་ར་ཡི་འགྲེལ་པ་གཞན་དག་ནང་ལོགས་ལ་ཡང་ཤངས་མདོ་དེ་བོད་རང་གི་བཞེད་པ་ལ་གསུངས་བཞག་ལ། ཤངས་མདོ་རང་གི་ནང་ལོགས་ལ་བལྟས་པ་ཡིན་ན་ཡང་ཚིག་སྦྱོར་དང་ཨ་ནི་ཅིག་ཚིག་གི་སྦྱོར་བ་བྱེད་སྟངས་བརྗོད་བྱ་གཏོང་སྟངས་ཀྱི་ཆ་ནས་ཕལ་ཆེར་བོད་པ་ཅིག་གིས་བརྩམས་པ་མིན་འགྲོ་བསམ་པའི་དོགས་པ་དེ་ཡོང་གི་འདུག་ད་ནང་བཞིན་དེའི་ནང་ལོགས་ལ་རྩ་བ་ཤེས་རབ་ཀྱི་ཚིག་ཡང་སླེབས་ཀྱི་འདུག་ད་དེ་ཚོ་ག་བ་བལྟས་པ་ཡིན་ན་ཕལ་ཆེར་བོད་རང་གིས་བྱས་པ་མིན་འགྲོ། དེ་འདྲ་ཡིན་དུས། ཡུམ་སྲས་17་ཟེར་ཡ་གི་ཐ་སྙད་དེ་ཕལ་ཆེར་རྒྱ་གར་མཁས་པའི་གཞུང་ལ་ཡོད་ན་མེད་ན་སྙམ་པའི་དོགས་པ་ཅིག་ཡོང་གི་འདུག་ཕལ་ཆེར་མེད་པ་འདྲ། ད་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་མར་སླེབས་ཡིན་དུས་ད་ང་ཚོ་ནམ་རྒྱུན་རྩོད་པ་བྱེད་ས་ཅིག་ལ་གནོད་འཇོམས། ཡུམ་གསུམ་གནོད་འཇོམས་ཟེར་ཅིག་ཡོང་གི་ཡོད་པ། ད་ཡུམ་གསུམ་གནོད་འཇོམས་སྐོར་དེ་ལ། སྤྱིར་བཏང་ནས་རྗེ་རིན་པོ་ཆེ་རང་གིས་གསུངས་པ་ཡིན་ན་གནོད་འཇོམས་ཟེར་དེ་གཉིས་ཡོད་པ་བྱས། ཨ་ནི་ཡུམ་གསུམ་གྱི་གཞུང་འགྲེལ་གནོད་འཇོམས་བྱས་པ་གཅིག་དང་། ལོ་ཙཱ་བ་ཡེ་ཤེས་སྡེས་བསྒྱུར་བ་གཅིག་དང་། འབུམ་རྐྱང་པའི་གནོད་འཇོམས་ཟེར་ནས་གནོད་འཇོམས་གཉིས་མ་གཏོགས་དྲངས་མི་འདུག་ད་འདི་སློབ་དཔོན་དབྱིག་གཉེན་གྱིས་མཛད་རེད་ཟེར་ཡ་དང་། ཨ་ནི་མདང་ཁ་ཏ་ཟེར་ནས་མཛད་རེད་ཟེར། ད་དེ་བྱེད་དུས་དེ་ལ་ཨ་ནི་བུ་སྟོན་རིན་པོ་ཆེ་དབྱིག་གཉེན་གྱིས་མཛད་པའི་གི་རྒྱུ་མཚན་ཅིག་དགོས་ཀྱི་འདུག་ཨོ་དེ་ཚོའི་སྐོར་ལ་དཔྱད་པ་ག་ལ་གང་འཚམ་ཅིག་བྱས་ཡོད། སྤྱིར་བཏང་ནས་དེ་ད་ལྟ་དེ་ཀུན་མཁྱེན་གོ་རམས་པ་ཡིན་ན་རེད། མང་པོ་ཅིག་གིས་དེ་ལ་གནོད་འཇོམས་དེ་ལ་ཕལ་ཆེར་གསུམ་བྱེད་ཀྱི་མེད་འགྲོ་བསམ་པ་ཅིག་ག་རེ་རེད་ཟེར་ན། དབྱིག་གཉེན་གྱིས་མཛད་པའི་གནོད་འཇོམས་ཟེར་ནས་གཅིག་ཡོང་གི་ཡོད་པ་བྱས། བོད་སྔ་མ་རྣམས་ཀྱིས་དེ་ནས་ཤེར་ཕྱིན་མདོ་ཡི་དགོངས་འགྲེལ་ཞུས་པའི་ཤིང་རྟའི་སྲོལ་འབྱེད་ཟེར་དུས་དེ་སློབ་དཔོན་དཔའ་བོས་མཛད་པ་ཟེར་ནས་དེ་གཉིས་སྦྱར་ཡོང་གི་འདུག་ཡིན་ན་ཡང་རྗེ་རིན་པོ་ཆེ་གསུང་ཡ་གི་སྒོ་གསུམ་དང་རྣམ་གྲངས་11་གི་སྒོ་ནས་གཏན་ལ་དབབ་ཟེར་འདི་ད་ག་རང་ང་ཚོ་རག་གི་ཡོད་པ་བྱས། དེ་ང་རང་རག་ཡ་དེའི་ནང་ལོགས་ལ་ཨ་ནི་ དམིགས་བསལ་གྱི་རྩོམ་པ་པོ་འདི་རེད་ཟེར་ནས་གསལ་པོ་ཡོང་གི་མི་འདུག་རེད་བ། དེ་རྗེ་རིན་པོ་ཆེ་དེ་རང་ཡིན་པ་དེ་དཔེར་ན་དྲང་ངེས་ལེགས་བཤད་སྙིང་པོའི་སྐབས་སུ་བཞེད་སྟངས་དེའི་བཤད་ཡག་གི་ཚིག་དང་དེ་ཚོ་གང་ག་ད་ག་རང་དེའི་གཞུང་དེའི་ནང་ལོགས་ལ་མཐོང་གི་འདུག་ཨོ་དེ་ཚོའི་སྐོར་ལ་དེ་ནས་ག་ལ་གང་འཚམ་གྱིས་དཔྱད་པ་བྱས་ཡོད། ཨ་ནི་སྤྱིར་བཏང་ནས་ད་ང་ཚོ་དྲི་བ་དྲིས་ལན་རེ་ཕར་ཚུར་གོ་ཁ་གསལ་པོ་བྱུང་ན་ཡག་པོ་ཡོད་ས་རེད་དྲན་ནས་དེའི་སྐོར་དེ་བཀོད་པ་ཡིན། དེ་ནས་ད་སྐབས་སུ་བབ་པའི་བརྗོད་གཞི་དེ་རྫོགས་སྨིན་སྦྱངས་གསུམ་སྐོར། དེ་ཡང་དགེ་ལྡན་གྱི་ཐུན་མོང་མ་ཡིན་པའི་བཞེད་པ་དེའི་སྐོར་ལ་ཤེས་དགོས་ཀྱི་ཡོད་དུས་སྒང་ལ། རྩ་བའི་རྫོགས་སྨིན་སྦྱངས་གསུམ་སྐོར་ལ་ད་འགྲེལ་བཤད་ཐོག་མ་རྔོག་ལོ་ཙཱ་བ་ནས་བཟུང་སྟེ་བྱས་ནས་ད་ད་ལྟ་ངས་འདི་ནང་བཀོད་བཞག་དེ་ཀུན་མཁྱེན་པདྨ་དཀར་པོའི་བར་དུ་ད་མང་པོ་ཅིག་བཀོད་ཡོད་རེད། ཡིན་ན་ཡང་རྔོག་ལོ་ཙཱ་བའི་གཞུང་ནང་ལོགས་ལ་དེའི་སྐོར་དེ་གསལ་པོ་ཅིག་མེད་པ་ཡིན་ཙང་ཨར་ཆེན་མོ་ནས་བྱས་ནས་མར་འདུག་སེ་བྱས་ནས་ཀུན་མཁྱེན་པདྨ་དཀར་པོའི་བར་དུ་ཨ་ནི་དེ་བཀོད་ཡོད། ད་དེའི་ནང་ལོགས་ལ་གཙོ་བོ་བཞེད་པ་མ་འདྲ་བ་ག་རེ་ཡོད་རེད་ཟེར་ཞུས་པ་ཡིན་ན། རྩ་བའི་ཆ་ནས་ཨ་ནི་དེ་ནས་སྨོན་ལམ་ཡོངས་སུ་རྫོགས་པ་ཟེར་ཡ་དང་། ཨ་ནི་སངས་རྒྱས་ཀྱི་ཞིང་ཡང་ཡོངས་སུ་སྦྱོང་བར་བྱེད་པ་ཟེར་དེའི་སྐོར་ལ་མི་མཐུན་པ་ཏོག་ཙམ་ཡོང་གི་འདུག་ད་ཆ་ཚང་འདྲ་བོ་དགེ་ལུགས་ཕལ་ཆེར་ཐུན་མོང་མ་ཡིན་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ར། འོ་དེའི་སྐོར་ལ་ལྷག་པར་དུ་ཞིང་སྦྱོང་སྐོར་དེ་ལ་ཨ་ནི་འདིའི་རྩོམ་ཤོག་ནང་ལོགས་ལ་ད་མང་ཤོས་དེ་ཞིང་ཡོངས་སུ་སྦྱོང་བའི་སྐོར་དེ་ལ་ཞུས་ཡོད། ད་དེ་ནས་དགེ་ལུགས་ཀྱི་ཐུན་མོང་མ་ཡིན་པ་ཟེར་ན་སྤྱིར་བཏང་རྫོགས་སྨིན་སྦྱངས་གསུམ་ཟེར་དུས་རྫོགས་སྨིན་སྦྱངས་གསུམ་བྱས་ཚར་བའི་གི་རྗེས་ལ་ཡང་དག་མཐའ་མངོན་དུ་བྱེད་དགོས་ཀྱི་རེད་ཟེར་དུས། སྤྱིར་བཏང་སྔ་མའི་གཞུང་མང་པོ་ཅིག་གི་ནང་ལོགས་ལ་སྨོན་ལམ་ཡོངས་སུ་རྫོགས་པ་དང་ཡང་དག་མཐའ་མངོན་དུ་བྱེད་པ་གཉིས་པོ་དེ་དུས་མཉམ་ཆགས་འགྲོ་ཡ་བཟོ་འདྲ་ཅིག་ཁོ་གསུང་གི་མར་བབས་ལ་བལྟས་པ་ཡིན་ན། དེ་ཡིན་ན་ཨ་ནི་འགྲིག་གི་མ་རེད་ཟེར་ནས་ད་རྒྱལ་ཚབ་རིན་པོ་ཆེ་རེད། ད་ཡིག་ཆ་སོ་སོའི་དགེ་ལུགས་ཀྱི་ཡིག་ཆ་སོ་སོའི་ནང་ལོགས་ལ་རྫོགས་སྨིན་སྦྱངས་གསུམ་བྱས་ཚར་བའི་གི་རྗེས་ལ་ཡང་དག་མཐའ་མངོན་དུ་བྱེད་དགོས་ཀྱི་རེད། དེ་ཡིན་དུས་ཐོག་མར་རྫོགས་སྨིན་སྦྱངས་གསུམ་བྱས། དེའི་རྗེས་སུ་ཡང་དག་མཐའ་ཟེར་དུས་ད་དཔེར་ན་རྒྱུན་མཐའི་གནས་སྐབས་སུ་རྫོགས་སྨིན་སྦྱངས་གསུམ་བྱས་ཟིན་པ་བྱས། ཨ་ནི་དེའི་རྗེས་སུ་ཡང་དག་མཐའ་མངོན་དུ་བྱེད་ཚུལ་ཟེར་དེ་ཡོང་གི་ཡོད་རེད། འོ་དེ་འདྲ་ཅིག་ཞུ་བ་བྱས། དེ་ནས་ད་སྨོན་ལམ་ཡོངས་སུ་རྫོགས། སེམས་ཅན་སྨིན་པར་བྱེད། སངས་རྒྱས་ཀྱི་ཞིང་ཡོངས་སུ་སྦྱོང་གསུངས་དུས་སྒང་ལ་སྤྱིར་བཏང་ནས་ཡིག་ཆ་སོ་སོའི་ནང་ལོགས་ལ་ད་ག་རེ་ཡོད་རེད་ཟེར་ན། སྨོན་ལམ་ཡོངས་སུ་རྫོགས་པ་ཟེར་དུས་རང་ཉིད་གང་དུ་སངས་རྒྱས་པའི་གི་གདུལ་བྱའི་ཆེད་དུ་དམ་བཅས་པའི་རྒྱུ་དགེ་རྩའི་ནུས་པ་ཡོངས་སུ་རྫོགས་པ་དེ་སྨོན་ལམ་ཡོངས་སུ་རྫོགས་པའི་ཚུལ་ཟེར་ནས་སྤྱི་ཡོངས་ཀྱི་བྱས་ནས་དེ་འདྲ་ཅིག་གསུངས་པ་བྱས། དེ་ནས་ད་བྱེ་བྲག་ལ་དགར་ནས་མཚན་གཞི་འདྲ་བོ་ཅིག་བརྒྱབ་པ་ཡིན་ན། རྒྱལ་བ་འོད་དཔག་མེད་ལྟ་བུའི་སྤྲུལ་སྐུའི་དབང་དུ་བྱས་པའི་སྨོན་ལམ་ཡོངས་སུ་རྫོགས་པའི་གི་ཚུལ་དེ་ལ། བདག་གང་དུ་སངས་རྒྱས་པའི་གི་སངས་རྒྱས་ཀྱི་ཞིང་དེར་གདུལ་བྱ་རྣམས་མངོན་པར་ཤེས་པ་ལྔ་དང་མི་ལྡན་པ་མ་གྱུར་པ་དེ་སྲིད་དུ་བདག་སོང་མི་བྱའོ་ཞེས་དམ་བཅའི་སྨོན་ལམ་གྱི་རྒྱུ་དགེ་རྩའི་ནུས་པ་ཡོངས་སུ་རྫོགས་པ་དེ་སྨོན་ལམ་ཡོངས་སུ་ག་ཟེར་དེ་དེ་རེད་བ། སྨོན་ལམ་ཡོངས་སུ་སྤྲུལ་སྐུའི་དབང་དུ་བྱས་པའི་སྨོན་ལམ་ཡོངས་སུ་རྫོགས་པའི་ཚུལ་ཟེར་ནས་དེ་འདྲ་གསུངས་ཡོད་རེད་ར། དེ་ནས་དེའི་སྐོར་ལ་ཡང་ག་ལ་གང་འཚམ་གྱིས་ཏོག་ཙམ་ད་དཔྱད་པ་བྱེད་དགོས་ངེས་དགོས་ཡ་འདྲ་བོ་ཅིག་ཆགས་སོང་། ད་ག་རེ་རེད་ཟེར་ན། ང་རང་འདི་བྲིས་བཞག་ཡའི་ནང་ལོགས་ལ། རྣམ་བཤད་ཀྱི་ཚིག་ཟིན་ནང་བཞིན་མ་ཡིན་པ་བྱས་ནས། བདག་གང་དུ་སངས་རྒྱས་པའི་སངས་རྒྱས་ཀྱི་ཞིང་གི་གདུལ་བྱའི་གཙོ་བོ་ལ་ཟེར་ནས་གཙོ་བོ་ཟེར་ནས་སྦྱར་ཡོད། དེ་སྦྱར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་རྒྱལ་བ་འོད་དཔག་མེད་ད་བདེ་བ་ཅན་ཡིན་དུས་བདེ་བ་ཅན་གྱི་ཞིང་ཁམས་ལ་གདུལ་བྱ་དེ་དག་ལ་མངོན་པར་ཤེས་པ་ལྔ་དང་ལྡན་པའི་ཁྱབ་མ་ཁྱབ་སྐད་ཆ་བརྩི་ཡོང་དུས་སྒང་ལ། ཞིང་བཀོད་ཀྱི་མདོ་དང་ད་ག་ནང་བཞིན་བྱས་ནས་རྗེ་རིན་པོ་ཆེ་དེ་ནས་ཞིང་མཆོག་དགོངས་རྒྱན་དང་དེ་ཚོའི་ནང་ལོགས་ལ་བལྟས་པ་ཡིན་ན་མངོན་ཤེས་ལྔ་དང་ལྡན་པའི་མ་ཁྱབ་པ་ཡོད་པ་ཡིན་ཙང་། དེའི་སྐོར་ལ་དཔྱད་པ་ཅིག་བྱས་བྱས། ཨ་ནི་དེ་དང་འབྲེལ་བའི་སྒོ་ནས་ད་བདེ་བ་ཅན་ན་སྡུག་བདེན་ཡོད་མེད་ལ་སོགས་པའི་དཔྱད་པ་དེ་འོག་ལ་ཞུས་ཡོད། འོ་དེ་འདྲ་ཅིག་བྱས། དེ་ནས་སེམས་ཅན་སྨིན་པར་བྱེད་པའི་ཚུལ་ཟེར་དུས་དེ་ཕལ་ཆེར་མང་ཆེ་བ་དེ་འདྲ་གི་འདུག་དཔེར་ན་མདོ་སྡེ་རྒྱན་གྱི་སྐབས་སུ། ཇི་ལྟར་རྨ་དང་ཟས་ལ་དེ་དག་གི། ཟག་དང་ཨ་ནི་སྐྱེད་དུ་རུང་བ་སྨིན་དུས་ལྟར་ཟེར་ནས་དེ་འདྲའི་ཅིག་གསུངས་ཡོད་རེད་བ། ད་དེའི་བཞེད་པ་དེ་ཕལ་ཆེ་བ་དེ་མདོ་སྡེ་རྒྱན་གྱི་ཚིག་ད་ག་རང་ལ་བརྟེན་ནས། དེ་ནས་སེམས་ཅན་སྨིན་པར་བྱེད་ཚུལ་དེ་འདྲ་བོ་ཆགས་འགྲོ་གི་འདུག་ད་ད་ལྟ་ང་ཚོ་དགེ་ལུགས་ཕྱོགས་ནས་བྱས་ན་རྣམ་བཤད་ནང་ཁ་གསལ་ཞུས་ཡོད་པ་ཡིན་དུས། ཞིང་བྱེ་བ་ཕྲག་བརྒྱ་སྐུ་ཡི་བཀོད་པ་དེ་ཉིད་ད་སྐུ་རེ་རེའི་འཁོར་དུ་གདུལ་བྱ་གྲངས་ལས་འདས་པ་ལ་ཆོས་ཚིགས་སུ་བཅད་པ་རེ་རེ་འཕགས་པའི་གོ་འཕང་ལ་བཀོད་ནུས་པའི་རྒྱུ་དགེ་རྩའི་ནུས་པ་ཡོངས་སུ་རྫོགས་པ་དེ། དེ་ནས་སེམས་ཅན་སྨིན་པར་བྱེད་པའི་གི་ཚུལ་ཟེར་ནས་དེ་གསུངས་ཡོད་རེད་ར། དེ་ཡིན་དུས་ད་དེ་གཞིར་བཞག་བྱས་ནས་མར་ཞུས་ཡོད། འོ་དེ་བྱས། དེ་ནས་མདོ་སྡེ་རྒྱན་ལ་ཕར་གཟིགས་པ་ཡིན་ན། སེམས་ཅན་སྨིན་པར་བྱེད་སྟངས་དེ་ལ་ཡང་། ཨ་ནི་སྤྱིར་སེམས་ཅན་སྨིན་པར་བྱེད་ཚུལ་གྱི་རྗེས། དེ་ནས་གཞན་རྒྱུད་སྨིན་པར་བྱེད་པ་ལ་ཡང་ཐོག་མར་རང་རྒྱུད་སྨིན་དགོས་ཀྱི་ཡོད་པ་ཡིན་ཙང་། རང་རྒྱུད་སྨིན་པར་བྱེད་པའི་གི་ཚུལ་དེ་ལ་བཀོད་བྱས་ནས་དེ་འདུག་དེའི་རྩ་བ་དེ་བཀོད་ཡོད། ད་འགྲེལ་བཤད་གང་ག་དེ་རྒྱག་བསྡད་པ་ཡིན་ན། ཕ་གིའི་རྩོམ་ཤོག་ནང་ལོགས་ལ་ཆུད་ཀྱི་མེད་པ་ཡིན་ཙང་། འགྲེལ་བཤད་དེ་རྩོམ་ཡས་བྱེད་པ་ནས་ཡོད། འོ་དེ་འདྲ་ཅིག་ཞུ་ཡ་ཡིན་ར། དེ་ནས་སངས་རྒྱས་ཀྱི་ཞིང་ཡོངས་སུ་སྦྱོང་ཟེར་ལབ་དུས། དེ་ནས་ རང་གང་དུ་སངས་རྒྱས་པའི་སངས་རྒྱས་ཀྱི་ཞིང་ཁྱད་པར་ཅན་བགྲོད་པའི་རྒྱུ་དགེ་རྩའི་ནུས་པ་ཡོངས་སུ་ཨ་ནི་རྫོགས་པ་དེ་སངས་རྒྱས་ཀྱི་ཞིང་ཡོངས་སུ་སྦྱོང་བའི་ཚིག་ཡིན། དེ་རྣམ་བཤད་ཡོད་རེད་ལ། ཨ་ནི་ཡིག་ཆ་སོ་སོ་ད་དགེ་ལུགས་ཀྱི་ཡིག་ཆ་རྗེས་འབྲང་གི་མཁས་པ་མང་ཆེ་བ་གིས་དེ་གཅིག་མཐུན་འདྲ་བོ་ཅིག་ཡོང་གི་འདུག་དེ་ནང་བཞིན་བྱས་ནས་བཀོད་ཡོད། ད་དེ་ཞུ་ཡས་དེ་དེ་ཡིན་ར། དེ་ནས་ད། དེ་ལས་འཕྲོས་བྱས་ནས་ད་དོགས་གཅོད་མང་ཆེ་བ་དེ་དེ་ལས་མར་འཕྲོས་ནས་སླེབས་ཡོད། ད་གསུམ་པ་དེ་ལ་སངས་རྒྱས་ཀྱི་ཞིང་ཡོངས་སུ་སྦྱོང་ཚུལ་ཟེར་ལབ་ཡོང་དུས། ད་འདིའི་སྐོར་ལ་མཁས་པ་ཕལ་མོ་ཆེས་སངས་རྒྱས་ཀྱི་ཞིང་ཡོངས་སུ་སྦྱངས་ཟེར་དེ། སངས་རྒྱས་རང་སྣང་ལ་ཞིང་དག་པ་རབ་འབྱམས་འབའ་ཞིག་ཏུ་སྣང་བ་ཟེར་ནས་དེ་གསུང་གི་ཡོད་པ་ཡིན་ཙང་། ཨ་ནི་དེ་དང་འབྲེལ་བྱས་ནས་ད་ཞིང་དག་པ་རབ་འབྱམས་འབའ་ཞིག་ཏུ་སྣང་བ་ལ་སྦྱར་བ་ཡིན་ན། རང་སྣང་དང་གཞན་སྣང་ཟེར་ནས་དེ་ཡི་རང་སྣང་དང་གཞན་སྣང་སྐོར་ལ་ག་ལ་གང་འཚམ་གྱི་དཔྱད་པ་བྱས་ཡོད། དེ་ག་རེ་རེད་ཟེར་ན། རྩ་བའི་ད་ཆོས་བརྒྱུད་གཞན་གྱི་གཞུང་ནང་ལོགས་ལ་རང་སྣང་གཞན་སྣང་ཟེར་ནས་དཔེ་ཐ་སྙད་དེ་མང་པོ་ཡོད་རེད་ལ། བཞེད་མཚམས་ད་དཔེ་ཆ་ནང་ལ་ཁ་གསལ་ལ་གསལ་གྱི་ཡོད་ན་མེད་ན་གང་ལྟར་བཞེད་མཚམས་དེ་དཔེ་བརྟན་པོ་འདྲ་བོ་ཅིག་ཡོད་པ་བྱས། རྩ་བའི་དགེ་ལུགས་ཕྱོགས་ནས་རང་སྣང་གཞན་སྣང་གི་ཐ་སྙད་དེ་ཡོང་གི་ཡོད་རེད་དེ། མཐའ་མའི་འབབ་ས་རང་ལུགས་ལ་རང་སྣང་ཟེར་ན་འདི་རེད། གཞན་སྣང་ཟེར་ན་འདི་རེད་ཟེར་ནས་ཕྱོགས་གཅིག་ཏུ་སྤུངས་པའི་གི་དེ་ནས་གཞུང་གཅིག་ང་རང་གིས་མཇལ་མ་སོང་ར། མ་མཇལ་བ་ཡིན་ཙང་ཡང་གཞུང་གོང་ལ་རང་སྣང་དང་གཞན་སྣང་གི་ཐ་སྙད་དེ་ཡོད་པ་ཡིན་ཙང་དེ་དང་འབྲེལ་བའི་སྒོ་ནས་རང་ལུགས་ཅིག་བཞག་ཡོད། དེ་ནས་ད་རང་སྣང་དང་གཞན་སྣང་སྐོར་ཞུས་ཡོང་དུས་སྒང་ལ་སངས་རྒྱས་རང་སྣང་ལ་ཞིང་དག་པ་རབ་འབྱམས་འབའ་ཞིག་ཏུ་སྣང་བ་ཟེར་ལབ་ཀྱི་ཡོད་ན། ཨ་ནི་སངས་རྒྱས་ལ་མ་དག་པའི་ཞིང་གི་སྣང་བ་དེ་ཡོད་རེད་ཡོད་མ་རེད། ད་མ་དག་པའི་སྣོད་བཅུད་ཀྱི་བཀོད་པ་ལ་སོགས་པ། མ་དག་པའི་སྣོད་བཅུད་ཀྱི་བཀོད་པ་ལ་སོགས་པ་སངས་རྒྱས་ལ་སྣང་གི་མེད་ན། ཨ་ནི་སངས་རྒྱས་ཀྱིས་མ་གཟིགས་པ་ཆགས་འགྲོ་གི་འདུག་གང་ཡིན་ཞུས་པ་ཡིན་ན། སངས་རྒྱས་ཀྱིས་གཟིགས་པ་ལ་ཡང་མངོན་སུམ་དུ་གཟིགས་དགོས་ཀྱི་ཡོད་རེད། མངོན་སུམ་དུ་གཟིགས་པ་ལ་སྣང་དགོས་ཀྱི་ཡོད་རེད་བ། བྱས་ན་དེ་དག་སྣང་གི་མེད་པ་ཡིན་ན་ཨ་ནི་མེད་པ་ཆགས་འགྲོ་གི་འདུག་དཔེར་ན་ཚད་མ་རྣམ་ངེས། ཀུན་མཁྱེན་གྱིས་གཟིགས་པ་ལོག་ན་མེད་པར་འགྱུར་བའི་ཕྱིར་ཟེར་ཡ་དང་། ད་ག་ནང་བཞིན་བྱས་ནས་རྣམ་འགྲེལ་རང་འགྲེལ་གྱི་སྐབས་སུ་ཡང་ཐམས་ཅད་མཁྱེན་པའི་གཟིགས་པ་ལོག་སོང་ན་མེད་པ་ཆགས་འགྲོ་གི་རེད་ཟེར། ད་དེ་གཞུང་མང་པོ་ཅིག་ཡོད་པ་ཡིན་ཙང་ཨ་ནི་མེད་པ་ཆགས་འགྲོ་བའི་གི་ཐལ་བ་དེ་ཡོང་གི་འདུག་དེ་འདྲ་ཡིན་པ་ཡིན་ཙང་འདིའི་སྒང་ལ་དོགས་པ་ཡོང་གི་འདུག་ཟེར་ནས་འདི་ནས་བཀོད་ཡོད་ལ། ད་ག་ནང་བཞིན་བྱས་ནས་རང་སྣང་དང་གཞན་སྣང་དང་འབྲེལ་བྱས་ནས་གཞན་སྣང་ཟེར་ཡ་དེ་གདུལ་བྱའི་གཞན་སྣང་འབའ་ཞིག་དེ་ཡང་གཞན་སྣང་ཟེར་ལབ་ཡོང་དུས། མ་རིག་པ་ཡང་ན་བག་ཆགས་ཀྱིས་བསླད་པའི་སྟོབས་ཀྱིས་ཨ་ནི་ཤེས་པ་ལ་གང་སྣང་བ་དེ་གཞན་སྣང་། རང་སྣང་ཟེར་ཡ་དེ་བག་ཆགས་ཀྱིས་མ་བསླད་པའི་གི་སྣང་བ་དེ་ལ་རང་སྣང་ཟེར་རྒྱུ་བྱས། ད་རང་སྣང་དེ་ལ་སངས་རྒྱས་རང་སྣང་དང་། ད་ག་ནང་བཞིན་དག་ས་ཡིན་ན་རེད། བྱང་སེམས་འཕགས་པ་དེ་དག་ལ་ཡང་ཁོ་རང་སྣང་སྦྱར་སྟངས་ཡོད་པ་དེ། ད་ལྟ་ངས་འདིའི་ནང་ལོགས་ལ་གཙོ་བོ་སྔ་འགྱུར་བའི་གཞུང་དྲངས་ཡོད། ཡང་དེ་ཕྱོགས་སྔ་ལགས་ནས་དྲངས་པ་མེད། ཁོ་མཚན་གཞི་འདྲ་བོ་ཏོག་ཙམ་ཁ་གསལ་ས་དེ་དེ་ཡིན་ས་རེད་དྲན་བྱས་ནས། ད་ལྟ་ཕྱོགས་ཆོས་མུན་སེལ་དང་ཨ་ནི་ཀུན་མཁྱེན་ཀློང་ཆེན་པའི་མཛོད་དེ་ཚོའི་ནང་ལོགས་ལ་བྱུང་ཡོད་པ་དེ་དྲངས་ཡོད། རྩ་བའི་ད་དེའི་གཞུང་དེ་ཚོ་མར་བལྟ་ཡོང་དུས་སྒང་ལ་སེམས་རང་སྣང་དང་ཡེ་ཤེས་རང་སྣང་ཟེར་རེད་བ། རང་སྣང་ལ་ཡང་ཁོ་སྦྱར་སྟངས་མི་འདྲ་བ་འདུག་སེམས་རང་སྣང་ཟེར་དུས་སེམས་ཟེར་ཡ་དེ་ངོ་བོ་ག་རེ་རེད་ཟེར་ན། གང་ལྟར་ཡུལ་དང་ཡུལ་ཅན་ཐ་དད་པའི་སྣང་བ་ཡོད་པ། ཡང་ན་བག་ཆགས་ཀྱིས་བསླད་པའི་སྟོབས་ཀྱིས་ཡུལ་སྣང་ཡོད་པའི་གི་ཤེས་པ་དེ་ལ་དེ་ནི་སེམས་དང་། དེ་མེད་པ་དེ་ལ་ཡེ་ཤེས་ཟེར་ནས་ཡང་སྦྱར་སྟངས་ཨོ་དེའི་རིམ་པ་དེ་བཀོད་ཡོད། དེ་འདྲ་ཅིག་ཞུ་ཡ་ཡིན། ད་དེ་ནས་ག་རེ་ཞུས་ཡོད་ཟེར་ལབ་པ་ཡིན་ན། ད་སངས་རྒྱས་རང་སྣང་དང་གཞན་སྣང་འདྲེན་ཡོང་དུས་སྒང་ལ་གཞན་སྣང་ཨ་ནི་ཞིང་དག་པ་རབ་འབྱམས་འབའ་ཞིག་ཏུ་སྣང་གི་རེད་གསུང་གི་ཡོད་ན། དག་ཞིང་གི་བཀོད་པ་དང་དེ་ལ་བརྟེན་པའི་གི་གཟུགས་སྐུ་ལོངས་སྐུ་དང་སྤྲུལ་སྐུ་ལ་སོགས་པ་དེ་སངས་རྒྱས་རང་སྣང་ལ་ཡོད་རེད་ཡོད་མ་རེད། གལ་སྲིད་སངས་རྒྱས་རང་སྣང་ལ་མེད་པ་ཡིན་ན་ཨ་ནི་དེ་དག་ཚད་མས་མ་གྲུབ་པའི་སྐྱོན་དེ་བབས་འགྲོ་ས་རེད་སྙམ་པའི་དོགས་པ་དེ་འདུག་གཅིག་བྱས། ད་ག་ནང་བཞིན་བྱས་ནས་གཟུགས་སྐུ་རྣམ་པ་གཉིས་པོ་དེ་གདུལ་བྱའི་གཞན་སྣང་འབའ་ཞིག་རེད་ཟེར། སངས་རྒྱས་མ་ཡིན་ཟེར་ལབ་ན་ཡང་དེ་ལ་ཡང་ཏོག་ཙམ་ཨ་ནི་དོགས་པ་ཡོང་གི་འདུག་ད་ག་རེ་རེད་ཟེར་ན། གཟུགས་སྐུ་རྣམ་པ་གཉིས་པོ་དེ། དེ་ནས་སངས་རྒྱས་མ་ཡིན་ན་ཡང་ཏོག་ཙམ་ད་མདོར་བསྡུས་ནས་ལབ་བཞག་གི་ཡིན་རེད་བ། སྤྱིར་བཏང་རྣམ་འགྲེལ་དང་འདི་ཚོའི་སྐབས་སུ་དབང་པོ་དང་ལྡན་པ་ལ་སོགས་པ་ལ་ཕྱག་རྒྱས་དཔོག་པ་ཟེར་ཡ་དེ། གང་ལྟར་ངག་སྨྲ་བའི་རྒྱུ་མཚན་གྱིས་སངས་རྒྱས་མ་ཡིན་པར་གྲུབ་པ་དེ་གཏན་ཚིགས་ལྟར་སྣང་གསུང་གི་ཡོད་པ་དང་། ད་ག་ནང་བཞིན་ལེའུ་2པའི་སྐབས་སུ་ཁ་ཅིག་སྨྲ་སོགས་ཆེ་ན་སྐྱོན། ཟད་མེད་བྱེད་སེམས་འདི་རྟོགས་ལ། ཐེ་ཚོམ་ཟ་བ་དེ་ཕྱིར་ཁྲོ་རུ་ཟེར་ལབ་ཀྱི་འདུག་བ། ངག་སྨྲ་བ་ལ་སོགས་པའི་རྒྱུ་མཚན་གྱིས་ཀུན་མཁྱེན་དང་སངས་རྒྱས་མ་ཡིན་པར་གྲུབ་པ་དེ་ལ་ཕྱི་རོལ་པ་ལ་ཕར་གནོད་པ་བཏང་བཞག་ཡ་དེ། དེའི་གནོད་གཞི་ག་འདྲས་འགྲོ་གི་ཡོད་ན་འོ་དེ་འདྲས་ཞུ་ཡ་ཅིག་ད་མགྱོགས་པོ་འགྲོ་དགོས་ཀྱི་འདུག་རེད་བ། དེ་ནས་འོག་ལ་དག་ཞིང་སྐོར་ལ་ཅི་ཡིན་དུས་སྒང་ལ། སྤྱིར་བཏང་དག་ཞིང་སྐྱེ་བའི་གི་རྒྱུ་བཞིའི་སྐོར་དེ་གཅིག་བྱས། ད་ག་ནང་བཞིན་དག་ཞིང་ལ་གནས་པའི་གི་གང་ཟག་གི་སྐོར་བྱས། ད་ག་ནང་བཞིན་ད་དག་ཞིང་ཡིན་ན་རེད། ལོངས་སྐུའི་ཞིང་ཁམས་འདི་ཚོ་སྒྲུབ་གཞི་ག་འདྲས་ཅིག་ལ་བརྟེན་ནས་གྲུབ་ཀྱི་རེད་ཟེར་དེའི་སྐོར་ལ་བྲིས་ཡོད་རེད་བ། དེ་ལབ་དགོས་ཡ་དེ་ག་རེ་རེད་ཟེར་ན། རྩ་བའི་གསང་སྔགས་ཀྱི་ཕྱོགས་སྔགས་བླ་མེད་གཞིར་བཞག་བྱས་པ་ཡིན་ན། གཟུགས་སྐུ་དང་ད་ག་ནང་བཞིན་དེ་གནས་སའི་ད་ཞིང་ཁམས་ཀྱི་བཀོད་པ་དེ་དག་ཁོ་ཁ་གསལ་པོ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་མདོ་ཕྱོགས་ལ་དེ་གསལ་པོ་མེད་པ་ཡིན་ཙང་དག་ཞིང་གི་ཉེར་ལེན་ནམ་སྒྲུབ་གཞི་གང་ཡིན་སྐོར་ལ་དཔྱད་པ་ཅིག་ཞུས་ཡོད། ད་ཐོག་མ་དེ་ལ་ བདེ་བ་ཅན་གྱི་རྒྱུ་བཞིའི་སྐོར་ཟེར་ལབ་དུས་བདེ་བ་ཅན་དུ་སྐྱེ་བར་བྱེད་པ་ལ་ཡང་རྒྱུ་བཞི་ཚང་དགོས་ཀྱི་ཡོད་པ་དང་། རྒྱུ་བཞི་ཚང་བའི་ནང་ལོགས་ནས་གལ་ཆེ་ཡ་ཅིག་དེ་ལ་བསགས་སྦྱོང་གནད་དུ་སྨིན་པ་བྱེད་དགོས་ཀྱི་ཡོད་པ། བདེ་བ་ཅན་གྱི་སྣོད་ཀྱི་བཀོད་པ་དང་དེར་གནས་པའི་གི་སངས་རྒྱས་འོད་དཔག་མེད་ལ་སོགས་པའི་གི་སྐུ་ཡི་ཡོན་ཏན་ལ་སོགས་པ་ཐོས་བསམ་བྱེད་དགོས་ཀྱི་ཡོད་པ། གཙོ་བོ་བརྗོད་བྱ་དེ་ལྟར་སྨོན་ལམ་བཏབ་པ་དང་མཚན་སྔགས་བགྲངས་པ་ཙམ་གྱིས་བདེ་བ་ཅན་དུ་སྐྱེ་མི་ནུས་པ། དེར་སྐྱེ་བར་བྱེད་པ་ལ་རྒྱུ་ཚོགས་བཞི་པོ་དེ་ཚང་དགོས་ཀྱི་ཡོད་པ་དེའི་སྐོར་བྲིས་ཡོད། དེ་ནས་བདེ་བ་ཅན་དུ་སྐྱེ་བའི་གང་ཟག་ལ་མངོན་ཤེས་ལྔ་ལྡན་ཡིན་པས་ཁྱབ་མ་ཁྱབ་ཟེར་དུས་དེ་ཏན་ཏན་ཁྱབ་ཀྱི་མི་འདུག་བདེ་བ་ཅན་དུ་སྐྱེ་སྟངས་དེ་སྐྱེ་བའི་གི་ཞིང་ཁམས་མདོ་ནང་ལོགས་ལ་བྱང་ཆུབ་སེམས་དཔའི་དབང་དུ་བྱས་པ། ཉན་ཐོས་འདུས་པ་དང་པོ་དང་གཉིས་པ་དང་གསུམ་པ། ད་ག་ནང་བཞིན་བྱས་ནས་སོ་སྐྱེ་དེར་སྐྱེ་བ་ཡོད་པ། དེ་ཡང་ཐེ་ཚོམ་དང་བཅས་པའི་སྒོ་ནས་དེར་སྐྱེས་སོང་བ་ཡིན་ན། ཨ་ནི་པདྨའི་མངལ་དུ་ལོ་500་བཞུགས་པ་དེ་ལ་རྗེ་རིན་པོ་ཆེ་གསུངས་ཡོང་དུས་དེ་ལ་མངོན་ཤེས་ཚང་བ་དང་གཞན་གཞན་དུ་བགྲོད་པ་ལ་སོགས་པའི་གི་ནུས་པ་མེད་གསུངས་དུས་མངོན་ཤེས་ཚང་གི་མི་འདུག་ད་དགེ་ལུགས་ཡིག་ཆ་ཁ་ཤས་ནང་ལོགས་ལ་མངོན་ཤེས་ཡོད་རེད། ཉེར་བསྡོགས་ལ་བརྟེན་ནས་སྐྱེ་གི་རེད་གསུངས་འདུག་སྟེ། དེ་བསམ་གཏན་དག་གི་ལམ་རྣམས་ལ་ས་གཞན་དག་ནི་དཀའ་བ་ཡིན་དེ་དྲངས་འདུག་སྟེ། དེ་བྱེ་བྲག་སྨྲ་བའི་ལུགས་རེད། དེ་འགྲོ་ཐུབ་ས་མ་རེད། བྱེ་བྲག་སྨྲ་བའི་གི་ལུགས་ལ་དེ་འདྲའི་བཤད་དགོས་རེད། ག་རེ་རེད་ཟེར་ན་མངོན་ཤེས་དང་འདི་ཚོའི་སྐོར་དེ་གཙོ་བོ་ཀུན་བཏུས་ལ་གཏོགས་ནས་ཡོང་གི་ཡོད་རེད་བ། དེ་ནས་བདེ་བ་ཅན་ལ་སྡུག་བདེན་ཡོད་མེད་སྐོར་ལ་ཅིག་ཞུས་ཡོད། བདེ་བ་ཅན་ན་སྡུག་བསྔལ་བདེན་པ་ཡོད། ཡོད་པའི་རྒྱུ་མཚན་ག་རེ་ཟེར་ན་རྒྱུན་ཞུགས་ཡོད་པའི་ཕྱིར། རྒྱུན་ཞུགས་ཡོད་པ་དེ། དེ་ནས་ཞིང་བཀོད་ཀྱི་མདོ་གཅིག་དྲངས་ཀྱང་འགྲོ་བ་ནི་གཉིས་ཏེ་ལྷ་དང་མིའོ། འབྲས་བུ་ནི་བཞི་སྟེ་རྒྱུན་དུ་ཞུགས་པ་དང་ལན་ཅིག་ཕྱིར་འོང་བ་དང་ཕྱིར་མི་འོང་བ་དེ་གསུངས་ཀྱང་སྟེ། ཡིན་ན་ཡང་ང་རང་མཇལ་ས་ཞིང་བཀོད་ཀྱི་མདོ་ནང་ལོགས་ལ་དེ་མི་འདུག་ད་ག་ནང་བཞིན་མི་འཁྲུགས་པའི་མདོ་ནང་ལོགས་ལ་རག་མ་སོང་། ཡང་འགྱུར་མི་འདྲ་བ་ད་དེ་འདྲའི་གཞུང་གཞན་པ་ནས་ཡོད་ན་ཧ་གོ་མ་སོང་། སྡུག་བདེན་མེད་པ་དེ་ག་རེ་རེད་ཟེར་ན་ཐར་པ་ཆེན་པོའི་མདོ་ནི། ངས་ནི་མི་འཁྲུགས་འཇིག་རྟེན་དང་། བདེ་བ་ཅན་གྱི་ཞིང་ཁམས་ནི། ཤིན་ཏུ་རྣམ་པར་དག་མཐོང་ནས། སྡུག་བསྔལ་བྱ་བའི་མིང་ཡང་མེད་ཟེར་གཅིག་འདུག་ད་ག་ནང་བཞིན་ཞིང་བཀོད་མདོ་ནང་ལོགས་ལ། བདེ་བ་ཡང་མ་ཡིན་སྡུག་བསྔལ་ཡང་མ་ཡིན་པའི་བཏང་སྙོམས་པ་མེད་ན་ག་རེ་ཟེར། ཚོར་བ་མེད་ན་སྡུག་བསྔལ་ལྟ་ག་ལ་ཡོད་ཟེར་ཡ། ད་སྡུག་བསྔལ་བྱ་བའི་མིང་ཡང་མེད་སྒྲ་ཡང་མེད་ཟེར་དཔེ་མང་པོ་འདུག་དེ་ཡིན་ཙང་བདེ་བ་ཅན་ལ་སྡུག་བསྔལ་མེད་པ་དེ་ག་རེ་ཟེར། སྡུག་བསྔལ་བདེན་པ་མེད་པ་དེ་ད་ག་རེ་བཞག་ཟེར། ཁ་ཤས་གཞུང་འགའ་ཤས་ནང་ལོགས་ལ་བདེ་བ་ཅན་ནི་སྡུག་བསྔལ་བདེན་པ་ཡོད་པ་དང་ཉོན་མོངས་ཡོད་པའི་ཕྱིར་རྟགས་བཀོད་འདུག་སྟེ། དེ་ཁྱབ་པ་མི་འདུག་དེ་ལྟར་ན་ས་གསུམ་པ་བའི་རྒྱུད་ལ་ཡང་སྡུག་བསྔལ་བདེན་པ་ཡོད་པའི་ཐལ་བ་དང་ཉོན་མོངས་ཡོད་རེད། ད་དེ་ཉོན་མོངས་ཡོད་རེད་ཟེར་དུས་དགེ་ལུགས་ཕྱོགས་ནས་ཟེར་གོ་རེད། ད་ས་དང་པོ་ནས་ཉོན་མོངས་སྤང་གི་མ་རེད། དགེ་ལུགས་ཕྱོགས་བྱས་ན་འོ་དེ་འདྲའི་ཅིག་ཞུས་ཡོད། དེ་ནས་ཕལ་ཆེར་དེ་གོ་དེ་ཨ་ལས་ད་ད་གིན་གང་ལ་གཅིག་ལྷག་ཤག་ཨ་ཡ་གང་ལ་གཅིག་ལྷག་ཤག་ད་ད་ལྟ་སངས་རྒྱས་རང་སྣང་ལ་ཞིང་དག་པ་རབ་འབྱམས་འབའ་ཞིག་ཏུ་སྣང་གི་མེད་ན་ཀུན་མཁྱེན་གོ་རམས་པས་དོགས་པ་ཅིག་བཀོད་རེད། དོགས་པ་ཡག་པོ་ཅིག་བཀོད་ཡོད་རེད། དཔེར་ན་འདི་ལ་རོ་མི་ཤན་པའང་རོ་མཆོག་སྣང་ཟེར་ཏེ་དེ་འགྲེལ་བ་ག་རེ་རྒྱག་གི་ཡོད་ཟེར་ཏེ་ཏན་ཏན་རེད་བ། དེ་བྱེད་དུས་དེའི་སྐོར་ལ་ཡང་བྲིས་ཡོད། འདི་ལ་རོ་མི་ཤན་པ་རོ་མཆོག་སྣང་ཟེར་ཏེ་སངས་རྒྱས་ཡེ་ཤེས་ལ་དག་མ་དག་གི་སྣོད་བཅུད་ག་འདྲ་ཡིན་ན་ཆ་ཚང་སྣང་གི་རེད་ལ་མངོན་སུམ་དུ་རྟོགས་གི་རེད། འོ་ན་མངོན་རྟོགས་རྒྱན་གྱི་སྐབས་སུ་འདི་ལ་རོ་མི་ཤན་པའང་རོ་མཆོག་སྣང་གསུང་གི་འདུག་བ། དེ་ག་རེ་རེད་ཟེར་ཞུས་པ་ཡིན་ན། འདི་རོ་མི་ཤན་པ་དེ་སངས་རྒྱས་ཀྱི་ལྗགས་ཤེས་ལ་འཁྲིལ་ནས་ལོངས་སྤྱད་པ་དེའི་ཚེ་ན་གྲངས་མེད་གསུམ་གྱི་ཚོགས་ཀྱི་ལྷན་ཅིག་བྱེད་རྐྱེན་དང་། ཨ་ནི་རོ་སྔ་མའི་ཉེར་ལེན་བྱེད་པ་ལ་བརྟེན་ནས་རོ་མཆོག་གི་ངོ་བོ་འགྱུར་བར་བྱེད་པ་རེད། ལོངས་སྤྱད་པ་དེའི་ཚེ་ན་སྤྱིར་བཏང་ནས་ཕར་མིག་ཤེས་ཀྱི་གཟུགས་ལ་ལྟ་བའི་ཚུལ་གྱིས་གཟིགས་འོང་དུས་བཟང་བ་དང་ངན་པ་དང་སྣ་ཚོགས་པའི་གི་སྣོད་བཅུད་ཀྱི་བཀོད་པ་ག་འདྲ་ཡིན་ན་དེ་ཐམས་ཅད་མངོན་སུམ་དུ་གཟིགས་འགྲོ་གི་རེད། འོ་དེ་འདྲའི་སྐོར་ལ་གཅིག་ཞུས་ཡོད་རེད་བ། གང་ལ། དེ་ནས་ད་འདིའི་འོག་ལ། བདེ་བ་ཅན་གྱི་ཞིང་ལ་སོགས་པའི་ཞིང་ཁམས་ཀྱི་ཉེར་ལེན་དེ་ཚོའི་སྐོར་ལ་ངས་དོགས་པ་སློང་དགོས་ཡ་དེ་གཙོ་བོ་ང་རང་ཡང་དོགས་པ་ཟ་གི་ཡོད་ལ། ད་ག་ནང་བཞིན་ལྕང་སྐྱ་རོལ་པའི་རྡོ་རྗེ་དེའི་སྐོར་ལ་དོགས་པ་མང་པོ་ཡོད་རེད། ད་ལྟ་བར་དུ་ཤེར་ཕྱིན་གྱི་འགྲེལ་པ་མང་པོ་ཞེ་དྲག་བཏང་གི་གནང་གི་རེད་བ། ཡིན་ན་ཡང་དེའི་ནང་ལ་ཁ་གསལ་ཁ་བཅད་མི་འདུག་ད་དེ་མདོ་མཚན་ཉིད་ཐེག་པ་གཞིར་བཞག་བྱས་ཡོང་དུས་དེ་འདྲ་ཅིག་གསུངས་ཤག་འདི་ད་དཔྱད་པ་མང་པོ་བྱས་ཡིན། མདོར་བསྡུས་ན་དག་གཞན་གྱི་སྒྲུབ་བྱེད་ག་རེ་རེད་ཟེར་དུས་ཡེ་ཤེས་རང་སྣང་ལས་གཞལ་ཡས་ཁང་ཅིག་གྲུབ་བསྡད་པ་རེད་པས་ཟེར་ན་དེ་ཁས་བླངས་མེད། ཡེ་ཤེས་རང་སྣང་ལས་གྲུབ་པ་ཅིག་བཞག་མེད། ད་འོ་ན་ག་འདྲ་ཅིག་རེད་ཟེར་ན། རྩ་བའི་སྣོད་ཀྱི་འཇིག་རྟེན་ང་རང་ཚོ་ཡོད་པ་འདིའི་སྣོད་ཀྱི་འཇིག་རྟེན་འདི་ནང་བཞིན་ཁོ་རྡུལ་ཕྲན་མང་པོ་ཚོགས་པ་ལ་བརྟེན་ནས་ཞིང་ཁམས་གྲུབ་བསྡད་རྒྱུ་ཅིག་དེ་འདྲ་ཅིག་རེད་ཤག་འོ་དེ་འདྲ་ཅིག་ཞུས་ཡོད། ལགས་སོ། ལགས་སོ། ད་དེ་ནས་འདི་ཚོ་རྫོགས་སོང་། དེ་རིང་ད་ང་ཚོ་དྲི་བ་གནང་མཁན་དེ་ཚོ་མཚན་འདི་ཡར་ཕུལ་བཞག་ན། ང་ཚོ་ད་ཁ་ཤས་གོ་སྐབས་རྩ་ནས་རག་གི་མི་འདུག་ཁ་ཤས་དྲི་བ་མང་པོ་བཏང་སྟེ་དེ་ནས་གོ་སྐབས་རག་ཡ་ཆེད་དུ་ཁྱེད་རྣམ་པ་ཚོ་མཚན་འདི་ང་ཡར་གནང་བཞག་ཡིན་ན་ངས་མཚན་འདི་རིམ་པ་བྱས་ཏེ་མར་བཏོན་ཆོག་པ་ཅིག་དེ་ནས་ཉིན་ལོང་བ་སྐར་མ་7་ཞིག་རིང་ལ་གནང་རོགས། ཨོ། ཚོགས་སྐྱོང་བ་སློབ་དཔོན་ཚུལ་ཁྲིམས་དར་རྒྱས་ལགས་དབུས་པའི་ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་རྣམ་པ་རེད། ཨ་ནི་གསུང་བཤད་པ་ཨ་ནི་དགེ་བཤེས་ལྷ་རམས་པ་བློ་བཟང་རྒྱ་མཚོ་ལགས་བྱས། དེ་ནས་ང་རང་ཚོའི་དཔལ་ལྡན་རིགས་བདག་མཆོག་གིས་དབུས་པའི་ཨ་ནི་ཚོགས་ཞུགས་པ་རྣམ་པ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་ད་ལྟ་ང་དེ་གླེང་སློང་འདིའི་ནང་ལོགས་ནས་ཕར་རིམ་པ་བྱས་ནས་ཁ་ཤས་ཅིག་འདུག་ཟེར། དེ་ཡིན་དུས་ད་ལྟ་ཐོན་ནས་ཡང་ང་ཁ་ཤས་དྲི་བ་ཁ་ཤས་འདུག་གསལ་པོ་ར་ཆགས་སོང་། དེ་ནས་ང་འདུག་ལུགས་ལྡོག་གི་རྣམ་པ་བྱས་ནས་མ་ཡ་རིམ་པ་བྱས་ནས་རྒན་གྱིས་མཐའ་འདི་ལ་དཔེ་མཇུག་སྡོམ་ཞེ་པོ་ཅིག་འདི་ག་ས་དགག་བཞག་འདུག་གནང་བྱས་དཔེ་གསལ་པོ་བྱས་ནས་འདུག་བཀོད་གནང་འདུག་ ཨ་ནི་ད་ལྟ་གཙོ་བོ་གསལ་བཤད་དང་ཚོ་མང་པོ་རྒྱས་པོ་བྱས་འདི་ནང་ལ་ཡོད་ས་རེད། ང་ཚོ་ད་ལྟ་དེབ་འདི་ཐོབ་མེད་པ་སོང་ཙང་ཆ་ཚང་ཅིག་ཏུ་བྱས་བྱུང་མ་སོང་འདུག་བཀའ་འདྲི་ཁ་ཤས་ཞུ་ཡ་ཡིན། ད་དམིགས་བསལ་གྱི་ད་ལྟ་དེའི་ནང་ལ། བདེ་བ་ཅན་དུ་སྡུག་བདེན་ཡོད་དམ་ཞེ་ན། དེ་ལ་དགེ་ལྡན་པའི་ཡིག་ཆ་སོ་སོ་ཞེ་ས་མི་མཐུན་པ་མང་པོ་ཡོད་པ་བྱས། ཞིང་དེ་སྡུག་བདེན་མེད་པ་ཉིད་འཐད་དེ་ཟེར་ཅིང་འཐད་པ་དང་ལ་ད་རྒན་གྱིས་ཞལ་མཚམས་འདུག་ཟེར་ན་བསྐྱོན་གནང་ཤག་ད་ལྟ་ཞིང་བཀོད་དང་དེ་འདྲ་མང་པོ་ཅིག་དེ་གསུངས་སོང་། ང་རང་ད་ལྟ་དེ་མཐོང་དུས་སྒང་ལ་བདེ་བ་ཅན་གྱི་ཞིང་ཁམས་ལ་ང་ཚོ་ཆུ་བྱ་སྣ་ཚོགས་ཀྱི་སྐད་སྙན་སྒྲོག་པ་ཟེར་ང་རང་ཚོ་ད་ལྟ་དེ་སྨན་བླའི་གི་མདོ་ཆོག་དང་དེ་ཚོ་ད་མདོ་ཁོ་རང་འདི་ནང་ཆགས་བསྡད་ར་ལ། འོ་འདི་ནང་ལ་འོད་དཔག་མེད་ཀྱི་ཞིང་གི་བཀོད་པ་དེ་ཚོ་མ་སྣ་ཚོགས་ཅིག་འདུག་ཡོད་དུས། ཨ་ནི་ཆུ་བྱ་སྣ་ཚོགས་ཀྱི་སྐད་སྙན་སྒྲོག་པ་དགའ་ཞིང་མཆོག་ལ་འདུད་པའི་ཡན་ལག་འདི་ཚོ་ལ་ནས་གསུངས་གནང་འདུག་ཡན་ལག་བརྒྱད་དང་ལྡན་པ། འོ་འདི་འདྲའི་སྣ་ཚོགས་ཅིག་ཐོན་གནང་གི་འདུག་འོ་འདི་འདྲའི་དུས་སྒང་ལ་ད་བྱ་དང་དེ་ཚོ་སྣ་ཚོགས་པ་ཅིག་འདུག་སེ་ཡོད་པ་དེ་འདྲ་ཡིན་ན། ང་རང་ཚོ་ནམ་རྒྱུན་ཡོད་ར། མ་ཆགས་ཞེ་སྡང་གཏི་མུག་མེད། དེ་བརྒྱད་ལ་ནི་དགེ་བ་ཡིན། འདོད་ཆགས་ཞེ་སྡང་གཏི་མུག་དེ་བརྒྱད་ལ་ནི་དགེ་བ་ཡིན། དགེ་དང་མི་དགེ་བ། ཨ་ནི། ད་དགེ་བའི་འབྲས་བུ་འདི་ལ་བདེ་འགྲོ་ལ་སྐྱེ་ཚུལ་དང་ངན་འགྲོ་ལ་སྐྱེ་ཚུལ་ལ་དེ་དུད་འགྲོ་དེ་ཚོ་ང་རང་ཚོ་ཡིན་ན། ད་ངན་འགྲོའི་གི་རིགས་གཏོགས་པ་འདྲ་བོ་ཆགས་བསྡད་ར། འོ་འདི་འདྲའི་དུས་སྒང་ལ་དུད་འགྲོ་ལ་ད་ནམ་རྒྱུན་ཡོངས་གྲགས་ལ་ད་ང་རང་ཚོའི་བདེ་བ་ཅན་གྱི་ཞིང་བཀོད་ལ་སོགས་པ་དེ་ཚོ་ལ་ང་རང་ཚོ་བཀོལ་སྤྱོད་ཀྱི་སྡུག་བསྔལ་དེ་འདྲ་མེད་པ་དེ་འདྲ་ཡིན་ན། ང་རང་ཚོ་སྡུག་བསྔལ་ནང་ལོགས་ནས་གླེན་ཞིང་གཏི་མུག་པའི་སྡུག་བསྔལ་དེ་འདྲ་ཡོད་ར་ལ། འོ་དེ་འདྲའི་དུས་སྒང་ལ་དེ་འདྲའི་གི་ཆུ་བྱ་སྣ་ཚོགས་ཀྱི་སྐད་སྙན་སྒྲོག་པའི་གི་བྱ་དེ་ཚོ་ཚང་མ་ལ་གླེན་ཞིང་གཏི་མུག་པའི་སྡུག་བསྔལ་ཡོད་པ་སོང་ཙང་། ང་ཚོ་ད་འདི་བདེ་བ་ཅན་ཞིང་ཁམས་འདི་ཚོ་ལ་སྡུག་བསྔལ་མི་འདུག་པས་ཟེར་ཅིག་འོ་དེ་འདྲའི་ཅིག་དང་པོ་དེ་དེ་ལགས་བཀའ་འདྲི་ཞུས་ལགས། ལགས་སོ། རྒན་གྱིས་ད་ལྟ་དྲི་བ་གནང་ཡ་དེ་རྩ་བའི་ད་བདེ་བ་ཅན་ལ་སྡུག་བསྔལ་མེད་པ་ཡིན་ན། ཆུ་བྱ་སྣ་ཚོགས་ཀྱི་སྐད་སྒྲོག་ག་ཟེར་སྐད་སྒྲོག་པ་ལ་སོགས་པ་ཟེར་དེ་ཡོང་གི་འདུག་གསུངས་རོགས། ད་དེའི་སྐོར་ལ་བསམ་བློ་མང་པོ་བཏང་ཡིན་ར། ཨ་ནི། བདེ་བ་ཅན་ལ་ཆུ་བྱ་སྣ་ཚོགས་ཀྱི་སྐད་སྒྲོག་བྱ་དང་བྱིའུ་ཡོད་རེད་གསུངས་བསྡད་དེ། ང་རང་ཚོ་དུད་འགྲོར་གཏོགས་པའི་གི་བྱ་དང་བྱིའུ་ཡོད་པའི་གི་སྐད་ཆ་དེ་ཡིན་ས་མ་རེད། དཔེར་ན་སངས་རྒྱས་དང་བྱང་སེམས་ཀྱིས་སྤྲུལ་པའི་གི་བྱ་དང་རི་དྭགས་ལ་སོགས་པའི་སྐད་སྒྲོག་པ། སྐད་སྒྲོག་ཟེར་ཡ་སྐད་དེ་ཡང་ད་སྐད་མ་ཡིན་པ་བྱས་ནས་དམ་པའི་ཆོས་ཀྱི་སྒྲ་སྒྲོག་པ་དེ་འདྲའི་ཅིག་ལ་སྦྱར་དགོས་ས་རེད། ད་དེ་ཡང་རང་བཟོ་བྱས་ན་ཡག་པོ་ཡོད་མ་རེད། ཁུངས་གསལ་བོ་དགོས་རེད་པ། ཞིང་ཁམས་ཀྱི་མདོ་ནང་ལོགས་ལ་བདེ་བ་ཅན་དུ་སྐྱེས་པའི་གང་ཟག་དེ་ལ་ཡང་དག་པར་ངེས་པ། ཡང་དག་པར་ངེས་པས་ཁྱབ། ཨ་ནི་དེར་སྐྱེས་ནས་བཟུང་སྟེ་དེ་ལ་ལོག་པ་ཉིད་དུ་ཞུགས་པ་དང་མ་ངེས་པ་ནི་མེད་དོ། ད་ལྟ་མེད་པ་མ་ཟད་མ་འོངས་པ་ན་ཡང་ཨ་ནི་ལོག་པ་ཉིད་དུ་ཞུགས་པ་དང་མ་ངེས་པ་དེ་འགྱུར་ས་ཡོད་མ་རེད་དེ་གསུངས་བཞག་རེད་བ། བྱེད་དུས་གལ་སྲིད་དུད་འགྲོ་ཅིག་ཡོད་པ་ཡིན་ན། མི་ཁོམ་པ་ཡོད་འགྲོ་གི་རེད་བ། ང་ཚོ་མི་ཁོམ་པའི་ནང་ལོགས་ལ་དམྱལ་བ་ཡི་དྭགས་དུད་འགྲོ་ཟེར་ནས་སླེབས་ཡོང་གི་རེད་བ། དེ་གཅིག་ཡིན་དུས་སྒང་ལ་དེ་ལ་དུད་འགྲོ་མེད་པ་དེ་ཞིང་ཁམས་ཀྱི་མདོ་ཁོ་རང་རང་ལ་བརྟེན་ནས་གསལ་པོ་ཅིག་གོ་ཐུབ་ཀྱི་འདུག་ཟེར་ར། དེ་ནས་བདེ་བ་ཅན་ལ་སྡུག་བསྔལ་མེད་པའི་ཁུངས་གཅིག་ང་ད་གིན་དྲངས་ཡ་ལྷག་བཞག་དཔེར་ན་འཕགས་པ་ཐོགས་མེད་ཀྱིས་མངོན་པ་ཀུན་བཏུས་སྐབས་སུ། ཡོངས་སུ་དག་པའི་འཇིག་རྟེན་གྱི་ཁམས་འདི་ནི། དེ་ནི་ལས་དང་ཉོན་མོངས་པའི་དབང་གིས་བྱུང་བ་མ་ཡིན། ལས་དང་ཉོན་མོངས་པས་བསྐྱེད་པ་མ་ཡིན། སྨོན་ལམ་དང་དགེ་བའི་རྩ་བའི་སྟོབས་ལས་བྱུང་བ་ཤ་སྟག་གོ་ཟེར་ནས་འདུག་གསུངས་པ་ཡིན་དུས་འཕགས་པ་ཐོགས་མེད་ཀྱིས་ཡང་འདི་གསལ་བོ་ཅིག་གསུངས་བཞག་འོ་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སོ། ལགས་སོ་ཐུགས་རྗེ་ཆེ། ད་ཡང་ད་ལྟ་ད་ག་རང་མཚམས་ལ་རེད་འདུག་འདི་ད་ཕྱོགས་གཉིས་པ་ཅིག་ནས་རྒན་གྱིས་སྣོད་བཅུད་ཐམས་ཅད་རྒྱུ་སྨོན་ལམ་དང་དགེ་རྩ་ཁྱད་པར་ཅན་ལས་བྱུང་བ་ཟེར་ནས་འདི་གསུངས་གནང་འདུག་དེ་འདྲ་ཡིན་ན་འདོད་ཁམས་པའི་རྟེན་འདི་ལ་ཡང་ཨ་ནི་ད་ལྟ་ང་ཚོ་སྡུག་བདེན་ཡོད་དམ་མེད་ཟེར་སྐབས་ལ་ཨ་ནི་སྡུག་བདེན་མེད་པ་ཆགས་དེ་འདྲ་ཡོང་གི་རེད་པས་ཟེར་ཅིག་དཔེར་ན་ང་ཚོ་འདི་འདྲ་ཡོད་ར། ད་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་དལ་འབྱོར་འབྱོར་ལྡན་སོགས་མི་ལུས་ཚང་བའི་འདི་ནང་ལ་ཚུལ་ཁྲིམས་རྣམ་པར་དག་པས་གཞི་བཟུང་། སྨོན་ལམ་དྲི་མ་མེད་པས་མཚམས་སྦྱར། སྦྱིན་སོགས་ཕ་རོལ་ཕྱིན་པས་གྲོགས་བྱས་ཟེར་ལ་ནི་ང་རང་ཚོ་འདུག་སེ་སྨོན་ལམ་ཡོངས་སུ་རྫོགས་པ་འདི་འདྲ་གྲུབ་པ་འདི་འདྲ་ཆགས་ཀྱི་འདུག་དེ་ཡིན་དུས་ང་ཚོ་ཡང་བདེ་བ་ཅན་གྱི་ཞིང་ཁམས་འདོད་ཁམས་ལ་རྟེན་ཅན་ལ་འདི་ཆགས་ཀྱི་ཡོད་ན་ཟེར། རྒན་གྱི་མཚན་ཉིད་འདི་ནང་ལ་འདི་བཀོད་གནང་འདུག་རྒྱུ་སྨོན་ལམ་དང་དགེ་རྩ་ཁྱད་པར་ཅན་ལས་བྱུང་བ་ཟེར་ཅིག་སྨོན་ལམ་ཡོང་ཆོག་གི་ར། འོ་འདི་འདྲས་འདི་ག་འདྲས་བྱས་ན་འདྲ། ལགས་སོ་ལགས་སོ། འདི་མདོ་ཁམས་ལ་དེ་ཡོང་གི་མ་རེད། ད་ད་ལྟ་དེ་སྡོམ་རྒྱག་ཡ་དེ་ག་རེ་རྒྱག་རེད་ཟེར་ན། རྒྱུ་སྨོན་ལམ་དང་དགེ་རྩ་ཁྱད་པར་ཅན་ལ་བརྟེན་ནས་ཟེར་དུས། སྨོན་ལམ་དང་དགེ་རྩ་གཉིས་ཀ་དེ་གདུལ་བྱ་རང་གི་ངང་ནས་གཅིག་པུ་མ་རེད། དེ་སངས་རྒྱས་ལ་འབྲེལ་བ་ཡོད་རེད། རྒྱལ་བ་འོད་དཔག་མེད་ཀྱིས་སྔོན་སློབ་པ་ལམ་གྱི་གནས་སྐབས་སུ་སྨོན་ལམ་བཏབ་པ་དང་། ད་ག་ནང་བཞིན་བྱས་ནས་ཞིང་དག་སྦྱོར་བ་བསྒོམ་པ་ལ་སོགས་པའི་གི་ཨ་ནི་བསགས་སྦྱོང་གནད་དུ་སྨིན་པ་བྱས་པ་ལ་བརྟེན་ནས་ཞིང་ཁམས་ཀྱི་བཀོད་པ་དེ་གྲུབ་ཡོད་རེད། ད་ང་ཚོ་འདོད་པའི་ཁམས་ཟེར་ན། མདོ་ཁམས་ལ་གནས་པའི་གི་སེམས་ཅན་སྤྱི་མཐུན་གྱི་ཁོ་ལས་བསགས་སྟོབས་ཀྱིས་གྲུབ་སྟེ་ཅེས་ཆགས་དེ་གོ་རེད། འདིའི་ཞིང་ཁམས་དེ་སངས་རྒྱས་ཀྱི་གི་སྔོན་སློབ་པ་ལམ་གྱི་གནས་སྐབས་སུ་སྨོན་ལམ་བཏབ་པ་དང་། ད་ག་ནང་བཞིན་བྱས་ནས་ལམ་བསྒོམ་པ་ལ་སོགས་པའི་ངལ་བ་བསྟེན་པ་ལ་བརྟེན་ནས་གྲུབ་པ་ཅིག་མིན་པ་ཡིན་དུས། ཨ་ནི་འདི་ང་རང་ཚོ་ད་ཁམས་གསུམ་གྱི་ནང་ཚན་དུ་གྱུར་པའི་མདོ་ཁམས་ཡང་དེ་ལ་ཡང་ཏོག་ཙམ་ཡང་ཁྱད་པར་ཡོང་གི་འདུག་ར། ཁམས་གསུམ་གྱི་ནང་ཚན་དུ་གྱུར་པའི་མདོ་ཁམས་དེ་ལ་སྡུག་བསྔལ་བདེན་པ་མེད་པ་དེ་འདྲ་ཅིག་ཡོང་གི་མ་རེད། ལགས་སོ། ད་དེ་ནས་ང་རང་ཚོ་ད་ལྟ་དེའི་ནང་ལོགས་ལ་རྒན་ལགས་ཀྱིས་སྔགས་ཀྱི་གཞུང་ཁ་ཤས་ཁ་ཤས་ལུང་དེ་འདྲ་དྲངས་གནང་འདུག་ལ། སྔགས་ལ་ཡ་བརྟེན་ནས་ང་ ང་རང་ཚོ་ད་ལྟ་དྲང་ངེས་ལེགས་བཤད་སྙིང་པོའི་འདི་ནང་ལ་དེ་ཆོས་འཁོར་གསུམ་གྱི་རིམ་པ་མར་བྱེད་དུས་བླ་ན་མཆིས་པ་སྐབས་མཆིས་པ་ཟེར་ད་ལྟ་འཁོར་ལོ་དང་པོ་གཉིས་དེ་ལ་འདུག་སེ་བྱས། འཁོར་ལོ་ཐ་མ་དེ་ལ་བླ་ན་མ་མཆིས་པ་སྐབས་མ་མཆིས་པ་རྩོད་པའི་གཞིའི་གནས་སུ་མ་གྱུར་པ་ངེས་པའི་དོན་ཟེར་གྱི་ངེས་དོན་ཅིག་འདུག་གསུངས་ན་འཁོར་ལོ་གསུམ་པ་དེ་ལ་བྱས། འཁོར་ལོ་བར་པ་དེ་ལ་ནི་བླ་ན་མཆིས་པ་སྐབས་མཆིས་པ་ཟེར་དེ་ནི་མ་རྗེ་རིན་པོ་ཆེ་འདིའི་ནང་ལོགས་ལ་ཏི་ཟི་ཅིག་འདི་དཔྱད་པ་འདི་འདུག་བ། འདིའི་ནང་ལོགས་ནས་ཨ་ནི་སློབ་དཔོན་ཡང་དག་བདེན་པ་ད་གཙོ་བོ་འདི་ནང་ལ་གསལ་གྱི་ད་མི་འདུག་གཙོ་བོ་སློབ་དཔོན་ཡང་དག་བདེན་པ་གིས་འདི་གསུངས་ནས་ཨ་ནི། བླ་ན་མཆིས་པ་སྐབས་མཆིས་པ་ལ་དེ་འདིའི་སྐབས་ལ་ག་རེ་ཟེར་ན་སྔགས་ཀྱི་གཞུང་ཡོད་དུས་རྒྱུད་སྡེ་བཞི་དང་ཚོ་བླ་ན་མཆིས་པ་ཡོད་པ་སོང་ཙང་འདིའི་རྐྱེན་གྱིས་རེད་ཟེར་ལ་དེ་ཨ་ནི་འདི་ད་ལྟ་སྐབས་གང་ཟག་ཐུན་མོང་དང་ཐུན་མོང་མ་ཡིན་པའི་སྐབས་མ་ཕྱེ་བའི་སྐྱོན་དུ་ཆགས་ཀྱི་འདུག་ཟེར་ནས་དེ་འདྲ་ཡོང་བསྡད་འདུག་འདི་ལ་ནི་རྒན་གྱིས་ག་འདྲ་ཅིག་དགོངས་ཚུལ་ག་འདྲ་ཡིན་ན། ད་ལྟ་ང་རང་ཚོ་ད་ལྟ་ཤེར་ཕྱིན་གྱི་མདོ་འདི་ད་མདོ་གཞི་བཞག་འདྲ་བོ་ཆགས་ རེད་རེད་རེད། སློབ་དཔོན་ཡང་དག་བདེན་པའི་གཞུང་རྒན་གྱིས་ད་ལྟ་གསུང་ཡ་དེ་ངས་མཇལ་ཡ་བྱས་ན། དང་པོ་སོགས་ལ་ལྟོས་ཏེ་བླ་ན་ཡོད་པ་ཟེར་ནས་ཡང་དག་བདེན་པའི་ཤེས་ཟེར་ནས་ཕལ་ཆེར་འཇུག་ངོགས་ཡིན་པ་ཡོད། དེའི་དགོངས་པ་བཀྲལ་སྟངས་དེ་དེ་འདྲས་ཀྱི་ཡོང་གི་འདུག་འཇུག་ངོགས་ར། དེ་ཡིན་དུས་ད་མདོ་མཚན་ཉིད་ཐེག་པ་གཞི་བཞག་བྱས་ནས་ད་ལྟ་མདོ་སྡེ་དགོངས་འགྲེལ་གྱི་གསུང་ཡ་དེ་ད་ལྟ་དགེ་ལུགས་ཕྱོགས་ནས་གསུངས་པ་ཡིན་ན། འདི་སེམས་ཙམ་པའི་ལུགས་གཞི་བཞག་བྱས་ནས་གསུང་དགོས་རེད། བྱས་ན་བླ་ན་མཆིས་པ་སྐབས་མཆིས་པ་ཟེར་དུས་དེའི་ཁོངས་ན་ངེས་དོན་གྱི་མདོ་ཡོད་པས་སོ་ཟེར་རྗེ་རིན་པོ་ཆེ་མར་འགྲེལ་པ་བསྐྱངས་དུས་སྒང་ལ་ངེས་དོན་གྱི་མདོ་ག་རེ། མཚན་ཉིད་གསུམ་ལ་བདེན་པར་ཡོད་མེད་ཁྱད་པར་གསལ་བ་ཕྱེ་ནས་སྟོན་པའི་གི་མདོ་དེ་དག་ད་གཙོ་བོ་མཚན་གཞི་ལ་མདོ་སྡེ་དགོངས་འགྲེལ་དེ་སེམས་ཀྱི་ཡོད་རེད་བ། དེ་ཡིན་དུས། ཕལ་ཆེར་སྔགས་བླ་མེད་ལ་རྒྱག་གི་མ་རེད། མདོ་སྡེ་དགོངས་འགྲེལ་གཞི་བཞག་བྱས་ན། མ་རེད། སློབ་དཔོན་ཡང་དག་བདེན་པའི་གིས་འདི་གསུངས་ཡོད་པ་སོང་ཙང་ད་འདི་ང་ཚོ་སྐབས་མ་ཕྱེ་བའི་སྐྱོན་ཡོང་གི་འདུག་ཟེར་ཡོང་གི་འདུག་ལགས་སོ། ད་འདི་ཡིན་འདུག་ལ་འདི་གཅིག་སྐར་མ་གཅིག་ན་གཅིག་ལ། རྫོགས་སོང་གི། ད་ལྟ་ང་ཚོ་འདི་ནང་ད་གནད་འགག་ཅིག་འདུག་ད་ཡོངས་གྲགས་འདྲ་བོ་ཅིག་འདི་ཡོད་དུས་ད་འདི་བླ་མ་མཆོད་པ་འདི་ནང་ལོགས་ལ་ད་ཡང་སྔགས་ཀྱི་འདི་ནང་ཅིག་འདུག་ལམ་རིམ་མ་ཟད་འཆི་བའི་དུས་བྱས་ན་མཚན་དང་སངས་རྒྱས་བླ་མའི་གོ་འཕང་འདི་མདོར་བསྡུས་རང་ཡིན་ལ། མི་དཔེར་ན་ང་ཚོ་མི་སྡིག་ཅན་ཅིག་ལ་ཡོད་ར་ལ་འཕོ་བ་སྤར་བ་དྲན་དྲན་ན་འདི་ག་འདྲ་ཡིན་ན་རྒྱལ་བ་འོད་དཔག་མེད་ཀྱི་སྔོན་གྱི་སྨོན་ལམ་ལས་ཀྱང་སྐྱེ་བའི་རྐྱེན་བྱས་པས་ཟེར་འདུག་སྨོན་ལམ་ལས་རང་གི་འདི་ནི་མེད་པ་ཅིག་གཞན་རང་གི་འདི་བྱས་ན་ང་ཚོ་ཐུབ་ན་སྡིག་པ་ཆོས་ཐུབ་པ་མི་བྱེད་ར་འདི་ནི་མང་པོ་ཅིག་ཡོད་ར། རེད་རེད། ག་འདྲས་ཆགས་ཡོད་ན་ཟེར། ལགས་སོ། དེ་ལམ་སྣ་མ་ཟིན་འཆི་བའི་དུས་ཀྱི་ཚེ། བཙན་ཐབས་མཚོན་ཆ་བླ་མའི་འཕོ་བ་ནི། ལྟུང་བ་ཡང་དག་བྱ་བའི་གདམས་ངག་གིས། དག་པའི་ཞིང་དུ་བགྲོད་པར་བྱིན་གྱིས་རློབས་ཟེར། ད་དེ་ཁོ་རྩ་བའི་སྨོན་ལམ་རེད་བ། སྨོན་ལམ་ཟེར་ཡ་དེ་གང་རླབས་ཆེ་ཆེ་ཅིག་རྒྱག་དགོས་ར། ད་དཔེར་ན་སྡིག་ཅན་སྟོབས་ཆེན་པོ་ཞེ་པོ་ཅིག་ཡིན་པ་བྱས། ཡིན་པ་ཡིན་ན་ཡང་མི་ཚེ་འདི་ལ་སྡིག་པ་ཞེ་པོ་བྱས་ཡོད་ན་ཡང་སྐྱེ་བ་སྔ་མ་རྣམས་སུ་བདག་རྐྱེན་སྐྱེ་བའི་གི་རྒྱུ་ཚོགས་བཞི་ཡོད་ར་བ། དེ་ཕུན་སུམ་ཚོགས་པ་དང་ཡོངས་སུ་རྫོགས་པ་ཅིག་བྱས་ཡོད་པ་ཡིན་ན་ལྷན་ཅིག་སྐྱེ་སྐྱེ་བྱེད་ལྷན་ཅིག་བྱེད་སྐྱེ་བྱེད་པ་ལ་བརྟེན་ནས་གཏན་གཏན་བདེ་བ་ཅན་དུ་འདྲེན་ཆོག་གི་རེད། མི་ཚེ་འདི་ལ་སྡིག་ཅན་ཡིན་ན་ཡང་ཁོ་ཚེ་རབས་འཁོར་བ་ཐོག་མ་མེད་པ་དེ་ཡོང་གི་མ་རེད། མ་ཚང་ནས་བདག་རྐྱེན་སྐྱེ་བའི་རྒྱུ་བཞི་དེ་ཚང་དགོས་སྐོར་ད། འོ་ལགས་སོ། ད་དེ་ནས་ཐོག་མར་མཁན་པོ་ཐུབ་བསྟན་དགེ་ལེགས། དྲི་བ་གཅིག་གཅིག་ཡིན་ད། གཅིག་གཅིག་མང་པོ་ཆུད་འདུག་ད་དེ། ཨོ་རྒན་མཆོག་ལ་ཨ་ནི་བཀའ་འདྲི་ཅིག་ཞུ་ཡ་འདུག་དེ། རྫོགས་སྨིན་སྦྱངས་སུ་མཐའ་མ་ཤེས་པ་ཡང་དག་མཐའ་མངོན་དུ་མི་བྱེད་ཟེར་གི་ར་ལ། དེ་ད་ཨ་ནི་ཡང་དག་མཐའ་དེར་ག་རེ་ཅིག་ཆོས་ཉིད་ངོས་བཟུང་ན་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེ་བར་ཞི་བའི་24་ལ་ངོས་བཟུང་ན་རེད། དེ་དགག་དགོས་ཡ་དགོས་པ་འདྲ་དེ། སངས་མ་རྒྱས་པའི་གནས་སྐབས་སུ་མཉམ་པར་བཞག་བཞིན་པའི་དེ་འདྲའི་མཉམ་པར་བཞག་རྗེས་ཐོབ་ཀྱི་ཆོས་འཆད་ཉན་ལ་སོགས་པ་བྱ་བ་བྱེད་མི་ནུས་ནས། དེ་འདྲའི་རྒྱུད་རིན་པོ་ཆེ་སོགས་ནི་འགྲོ་དོན་རྒྱུད་ཆེན་རོ་ཟེར་དེ་འདྲའི་གཅིག་གི་སྒོ་ནས་དགག་གི་ཡོད་རེད་བ། དེ་འདི་སྨོན་ལམ་རྫོགས་ཟེར་བསྡད་ཡ་དེ་ངས་བསམ་ན་འདི། སངས་རྒྱས་ཟིན་པའི་གནས་སྐབས་སུ་གདུལ་བྱ་གང་དང་གང་གང་སྟོན་དགོས་ན་དེ་དང་དེ་སྣང་དགོས་པ་དེ་ག་རང་དེ་ཡིན་ས་རེད། ག་རེ་རེད་ཟེར་ན། གང་གང་སྟོན་ན་གང་གང་ལ་ཇི་ལྟ་ཇི་ལྟར་ཉན་འདོད་པ་དེ་དེ་ལ་དུས་དེ་དང་སྒྲ་མེད་ཀྱང་དེ་དེ་ལྟར་སྣང་ཟེར་གི་འདུག་རང་ཅག་དཔེ་བཞག་གི་འདུག་བྱང་ཆུབ་སེམས་དཔའ་སངས་རྒྱས་སུ་གྱུར་ནས་སྒྲ་མེད་པ་ཆོས་སྟོན་པ་ཅིག་སྨོན་ལམ་བཏབ་པ་སངས་རྒྱས་དང་འདྲ་བའི་ཕྱིར་ལབ་འདུག་ལ། བྱས་ཙང་དེ་ཡིན་དུས་སངས་རྒྱས་དུས་དེ་ག་རང་སྟོན་པ་སྣང་ཟེར་གི་དུས་ང་ཚོ་མིས་ནི་ཅི་ཡང་མ་གསུངས་ཤིང་སེམས་ཅན་རྣམས་ལ་ཁྱབ་བརྡལ་སྣང་ལགས་ལགས་ལགས། ད་དེ་འདྲ་ཅིག་ལ་རེད་དམ་མ་རེད་ཟེར། ཨ་ནི་བཞག་ན་ཨ་ནི་ག་རེ་ཡོད་རེད་ཟེར། ད་དེ་ཅིག་ཞུ་ནས་རེད། རྒན་གསལ་པོ་རང་བྱུང་མ་སོང་ར། ད་ད་ལྟ་དེ་རྩ་བའི་ཡང་དག་མཐའ་དེ་ག་རེ་ག་བ་ལ་ངོས་འཛིན་བྱེད་རེད་གསུང་ཡ། ད་ད་ལྟ་དེའི་སྐབས་སུ་གཙོ་བོ་ག་རེ་ཡོད་རེད་ཟེར་ན། འདིར་བསྟན་ཡང་དག་མཐའ་ཟེར་རྒྱུ་རེད། འདིར་བསྟན་ཡང་དག་མཐའ་ཟེར་ན། ལམ་ཐམས་ཅད་བསྐྱེད་པར་བྱ་ཞིང་ལམ་ཐམས་ཅད་རྫོགས་པར་བྱ། རྫོགས་སྨིན་སྦྱངས་སོགས་མ་ཤེས་པ་ཡང་དག་མཐའ་མངོན་དུ་མི་བྱའོ་ཞེས་པའི་ཡུམ་བར་མའི་མདོ་ཚིག་དེའི་སྐབས་ནས་དངོས་བསྟན་གྱི་ཡང་དག་མཐའ། དེ་ག་བ་ལ་ངོས་འཛིན་བྱེད་རེད་ཟེར་ན། རྩ་བའི་ཡིག་ཆ་སོ་སོ་མ་མཐུན་པ་ཡོད་རེད་དེ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེ་བར་ཞི་བའི་24་དབྱིངས་རང་ལ་ངོས་འཛིན་བྱེད་དགོས་རེད། མདོར་ན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྤངས་པའི་སྤངས་པ་བྱེད་ལ་བྱ་དགོས་རེད་ར། དེ་བྱས། ད་སྨོན་ལམ་ཡོངས་སུ་རྫོགས་ཟེར་དེ། སངས་རྒྱས་འགྲོ་དུས་སྒང་ལ། གདུལ་བྱ་ཁོ་རང་གི་ཁམས་དང་མོས་པ་ག་འདྲས་ཅིག་ཡོད་པ་ཡིན་ན་ཡང་དེའི་རྣམ་པ་དེ་ནི་ཆོས་སྟོན་པ་དེ་ལ་དྲང་གི་འདུག་དཔེར་ན་སྐབས་གཉིས་པའི་སྐབས་སུ་གང་གང་དང་དེ་གང་གང་ལ་ཇི་ལྟ་ཇི་ལྟ་དེ་དེ་ལ་དང་དེ་དང་དེ་སྒྲ་མེད་ཀྱང་དེ་དེ་ལྟར་སྣང་ཟེར་རྒྱུ་དེ་ནང་བཞིན་ཡིན་ན་ཟེར། ཕལ་ཆེར་དེ་རང་རྒྱག་གི་ཡོད་ས་མ་རེད། དེ་ག་རེ་རེད་ཟེར་ན། མི་གིས་རང་རྐྱ་དེ་དག་བྱང་སེམས་སུ་སྒྲ་དོན་སོང་དུས་དེ་བས་ན་སངས་རྒྱས་དང་འདྲ་བའི་ཕྱིར་ཟེར་ནས་འགྲེལ་པ་དོན་གསལ་གྱི་ཚིག་ཅིག་འདུག་དེ་བས་ན་སངས་རྒྱས་དང་འདྲ་བའི་ཕྱིར་ཟེར་དུས། རྒྱུ་སྨོན་ལམ་བཏབ་པ་མཚུངས་པ་དང་འབྲས་བུ་མཚུངས་པ་འབྲས་བུ་གྲུབ་པ་འདྲ་བ་ཟེར། ད་འདི་ཡི་འགྲེལ་པ་རྒྱག་སྟངས་དེ་འབྲས་བུ་གྲུབ་པ་འདྲ་བ་དེ་ལ་རྒྱག་དགོས། སློབ་པ་ལམ་གྱི་གནས་སྐབས་སུ་མ་འོངས་པ་ན་དགྲ་བཅོམ་པའི་འབྲས་བུ་ཐོབ་པ་དེའི་ཚེ་ན་དགྲ་མེད་པ་ཡིན་ན་ཡང་ལུས་ཀྱི་རྣམ་འགྱུར་གྱི་སྒོ་ནས་ཆོས་སྟོན་པར་ཤོག་ཅིག་ཅེས་པའི་སྨོན་ལམ་དེ་བཏབ་པ་ཡིན་ཙང་སྨོན་ལམ་དེའི་འབྲས་བུ་འགྲོ་འོང་དུས་རང་རྒྱལ་དགྲ་བཅོམ་པའི་གི་གནས་སྐབས་སུ་དགྲ་མེད་པའི་སྒོ་ནས་ལུས་ཀྱི་རྣམ་འགྱུར་གྱི་སྒོ་ནས་ཆོས་སྟོན་ནུས་ཡ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྔོན་སློབ་པ་ལམ་གྱི་གནས་སྐབས་སུ་སྨོན་ལམ་དེ་ལྟ་བུ་ཅིག་བཏབ་པ་རེད། ཨ་ནི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡོང་དུས་སྒང་ལ་ཡང་ད་ག་ནང་བཞིན་ཡིད་ཆེས་ནས་སྟོན་ནུས་ཀྱི་ཡོད་རེད། དེ་གཉིས་འདྲ་བ་རེད། མ་གི་དེ་དེ་འདྲས་བྱ་རེད། མཁན་པོ་པ་སངས་དར་རྒྱས། དྲི་བ་གཅིག་ཡིན་ད་ལ། རྒྱབ་ལྗོངས་ཇི་འདྲ་མེད་ཆེད། མདོར་བསྡུས་མདོར་བསྡུས། ལགས་སོ། རྒན་ལགས་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི། ད་དྲི་བ་སྤྱིར་བཏང་ཙག་ཙིག་མང་པོ་འདུག་ར། ཡིན་ན་དྲི་བ་གཅིག་ཞུས་ན་འདི་བསམ་སོང་ད། ད་རྒན་ལགས་ཀྱིས་ཨ་ནི་སངས་རྒྱས་རང་སྣང་ལ་ཨ་ནི་མ་དག་པ་དེ་ཡོད་ཤག་ཤག་འདྲ་བོ་ཅིག་གསུངས་པ་རེད་ལ། མ་དག་པ་དེ་སྣང་གི་ཡོད་པ་དང་རེད་བ། ཨ་ནི་ད་ལྟ་རང་སྣང་དང་གཞན་སྣང་། ད་ད་ལྟ་ཀུན་མཁྱེན་ཀློང་ཆེན་པའི་ལུང་མང་པོ་དྲངས་གནང་ཤག་ཨ་ནི་ཅིག་མ་དག་པ་དེ་ཚོ་ད་སྤྱིར་བཏང་ཡོད་ཤག་ཤག་རེད། དེ་སངས་རྒྱས་ལ་སྣང་ལོ་དང་མི་ལོ་དེ་འདྲས་ཅིག་སྐྱོན་ཁ་ཤས་བཏང་གནང་ཤག་ཡིན་ན་ད་ཕར་ཚུར་ཐད་ཀར་དྲི་བ་དེ་ག་རེ་ཡིན་ལབ་ན། སངས་རྒྱས་ལ་ད་རྒན་ལགས་རང་ལུགས་གཞི་བཙུགས་བྱས་སོང་བ་ནི་སངས་རྒྱས་ལ་མ་དག་པ་དེ་སྣང་གི་རེད་དང་སྣང་གི་མ་རེད། སྣང་གི་ཡོད་པ་ཡིན་ན་མ་དག་པ་དེ་མ་དག་པར་སྣང་གི་རེད་དང་མ་དག་པ་དེ་དག་པར་སྣང་གི་རེད། དེ། ཨོ་དེ་ལ་དེ། མ་དག་པ་སྣང་སོང་དེ་ནི་ཡང་འཁྲུལ་ཤེས་འདྲ་བོ་ཆགས་འགྲོ་མ་རེད་པས། ལགས་སོ། ཨ་ནི་དང་པོ་དེ་ལ་རྒན་གྱིས་མ་དག་པ་ཡོད་ཤག་ཤག་བྱས་ནས་གསུངས་ཤག་ཟེར་ཏེ། ད་ཡོད་ཤག་ཤག་ཟེར་ཏེ་ཡོད་བསྡད་ཡ་འདྲ་བོ་ཅིག་གོ་དགོས་རེད་ར། ང་ཚོ་མཐོང་བསྡད་ཀྱི་རེད། དཔེར་ན་ཁབ་བཙུགས་ན་ཚ་གི་འདུག་བྱ་བྱ་ཚ་གི་རེད་ར། དེ་ཡིན་དུས། དེ་ནས་ད་མ་དག་པ་དེ་སངས་རྒྱས་ལ་སྣང་གི་ཡོད་པ་ཡིན་ན། མ་དག་པ་མ་དག་པར་སྣང་གི་རེད་པས། མ་དག་པ་དག་པར་སྣང་གི་རེད། མ་དག་པ་མ་དག་པར་སྣང་སོང་ན་འཁྲུལ་ཤེས་ཆགས་འགྲོ་གི་མ་རེད་པས་དེ་གསུངས་རེད། དེ། མ་དག་པ་མ་དག་པ་སྣང་གི་རེད། ཁོ་རང་གང་ཡིན་པ་དེ་དེར་སྣང་གི་རེད། མ་དག་པ་མ་དག་པ་སྣང་བ་དེ་འཁྲུལ་གི་མ་རེད། ད་ཡག་ཤོས་དེ་རེད་ར། མ་དག་པ་ཅིག་དག་པར་སྣང་སོང་བ་ཡིན་ན་ཨེ་ནི་འཁྲུལ་འགྲོ་གི་རེད། དེ་མ་ཡིན་ལ་དེར་སྣང་སོང་བ་ཡིན་ན་འཁྲུལ་འགྲོ་གི་ཡོད་ར། བྱེད་དུས་མ་དག་པ་མ་དག་པར་ད་ག་རང་སྣང་གི་རེད། འོ་དེ་ཤོད་ཡིན། སློབ་དཔོན་ཚུལ་ཁྲིམས། ཨོ་ལགས་སོ། རྒན་ལགས་བཀྲ་ཤིས་བདེ་ལེགས་ཞུ། དེ་ནས་རྒན་ལགས་ཀྱིས་ད་ཡིན་ཀུན་མཁྱེན་གོ་རམས་པ་གིས་སད་མི་ཕྱིན་པའོ་རང་ཕྱོགས་སྣང་ཟེར་དུ་སྐྱོན་སྤོང་མཛད་པའི་སྐབས་སུ་གྲངས་མེད་གསུམ་གྱི་ཚོགས་བསགས་པའི་ཐུགས་རྗེ་དང་བྱིན་རླབས་ཟེར་ན་འདྲ། དེའི་གི་མཐུ་ལ་བརྟེན་ནས་སད་མི་ཕྱིན་པ་དང་སངས་རྒྱས་ཀྱི་ལྗགས་དང་འཕྲད་པའི་ཚེ་ན་དེའི་གི་མཐུ་ལ་བརྟེན་ནས་ཞིམ་པོ་སྣང་གི་རེད་ཟེར་དེ་འདྲ་གསུངས་བསྡད་ཀྱི་འདུག་དེ་ལྟ་ན། གྲངས་མེད་གསུམ་གྱི་ཚོགས་བསགས་པའི་ཐུགས་རྗེ་དང་བྱིན་རླབས་དེའི་མཐུ་ལ་བརྟེན་ནས་མ་དག་པའི་ཆོས་ཐམས་ཅད་སངས་རྒྱས་ཀྱི་སྤྱན་དང་འཕྲད་པའི་ཚེ་ན་དག་པར་སྣང་བར་ཐལ་ཟེར་ན། ད་དེ་ལ་གོ་རྒྱུ་ཡོད་མ་རེད་ལབ་རེད། དེ་ཁ་ཐོག་ལས་ཅིག་རེད་བ་དེ། མ། སད་མི་ཕྱིན་པ་དེ་དེ་རང་ཕྱོགས་དུ་སྣང་ཆོག་ན་མ་དག་པ་དེ་ཚོ་སངས་རྒྱས་ཀྱི་སྤྱན་གྱིས་གྲངས་མེད་གསུམ་གྱི་ཚོགས་དེའི་མཐུ་ལ་བརྟེན་ནས་དག་པ་ག་རེ་བྱས་སྣང་ཆོག་མ་རེད། ད་གའི་བགྲོ་གླེང་རེད་བ། ད་དེའི་རྩོམ་ཤོག་དེ་ལྟ་ན་དཔེ་གསལ་པོ་ཡོད་རེད། དཔེ་དང་བཅས་པ་ཡོད་རེད། ག་ལབ་དགོས་རེད། མིག་ཤེས་ཀྱིས་གཟུགས་ལ་ལྟ་བའི་ཚུལ་མ་དག་དེ་གནས་སྟངས་ལོགས་ཀ་ཅིག་ཡོད། རོ་མི་གཞན་པ་དེ་སངས་རྒྱས་ཀྱི་ལྗགས་ཤེས་དང་འཕྲད་ནས་ལོངས་སྤྱོད་པ་དེའི་ཚེ་ཟེར་རྒྱུ་དེ་ལ་གོ་རྒྱུ་ཅིག་ཡོད་རེད། ད་དེ་རྒན་ཁྱེད་རང་གསལ་པོ་ཅིག་ཡོད་རེད། དཔེར་ན་བརླན་ཞིང་གཤེར་བ་ཕོར་པ་གང་ལ་ལྷ་མི་ཡི་དྭགས་གསུམ་གྱི་ཐུན་མོང་དུ་བལྟ་ནས་ལོངས་སྤྱད་པ་ཡིན་ན། ཡི་དྭགས་ཀྱིས་ལོངས་སྤྱད་སོང་བ་ཡིན་ན། རྣག་ཁྲག་རང་ངོ་བོ་ཆགས་འགྲོ། དེ་ག་རེ་ཆགས་པ་རེད། ལས་ངན་པའི་གི་ལྷན་ཅིག་བྱེད་རྐྱེན་དང་བརླན་ཞིང་གཤེར་བ་སྔ་མའི་ཉེར་ལེན་བྱེད་འགྲོ་གི་རེད། ད་ག་ནང་བཞིན་ངོ་བོ་རོ་མི་གཞན་པ་ཅིག་ཡིན་པ་ཡིན་ན་ཡང་སངས་རྒྱས་ཀྱི་སྔོན་བསགས་བསོད་ནམས་ཀྱི་སྟོབས་ཀྱིས་རྒན་གྱིས་གསུངས་ཡ་དེ་མ་དག་ངས་ལོངས་སྤྱད་པ་དེའི་ཚེ་ན་དག་པའི་ངོ་བོ་གནས་འགྱུར་འགྲོ་གི་རེད་ཟེར་དུས་དངོས་པོ་ཁོ་རང་གནས་འགྱུར་སྟངས་རེད། ཤེས་པ་ཅིག་ལ་སྣང་ཚུལ་སྐད་ཆ་མ་རེད། རོ་མི་གཞན་པ་དེ་གཞན་པའི་ངོ་བོ་ལ་གནས་འགྱུར་འགྲོ་གི་རེད་ཟེར། འོ་དེ་ཞུ་ཡོད། ཨོ་ལགས་སོ། དེ་ནས་མ་དག་པ་ཚང་མ་དག་པའི་ངོ་བོ་ལ་གནས་མི་འགྱུར་བའི་རྒྱུ་མཚན་ག་རེ་རེད། དེ་ནང་བཞིན་དུ་ཁྱོད་རང་གིས་ད་ལྟ་འདི་འགྲེལ་བཤད་དུ་ཅིག་རྒྱ་གཞུང་གི་ཁུངས་ཅིག་ཡོད་ནས་བཤད་ཡོད། ད་ཁྱོད་རང་གི་རྣམ་རྟོག་གི་འགྲེལ་བཤད་རྒྱག་ཡོད། ད་རྒན་ཁྱོད་རང་རྣམ་རྟོག་ངོས་འཛིན་བྱས་ན་ཡང་རྣམ་རྟོག་རང་ཆགས་འགྲོ་གི་རེད་ར། དངོས་ཡོད་གནས་ཚུལ་བྱས་ན་དངོས་པོའི་གནས་ཚུལ་ལ་དག་པ་དང་མ་དག་པ་ཟེར་ཡ་དེ་100%ཡོད་པ་དེ་ང་རང་ཚོ་མྱོང་བས་གྲུབ་ཐུབ་ཀྱི་ཡོད་རེད། མྱོང་བའི་ཆོས་ཅིག་ལ་མྱོང་སོང་ན་འགྲིག་གི་མ་རེད། ཁོ་ཡོད་ན་ཡོད་བསྡད་པ་རེད། ཡོད་ན་ཀུན་མཁྱེན་གྱི་རིགས་ལམ་རེད། ད་དྲི་མ་མེད་པའི་རིགས་ལམ། ཡོད་ན་ཀུན་མཁྱེན་གྱིས་གཟིགས་དགོས་ཀྱི་ཡོད་རེད། གཟིགས་ན་གཟིགས་སྟངས་ག་རེ་རེད། ཡུལ་འགའ་ཞིག་མིག་ཤེས་ཀྱིས་གཟུགས་ལ་ལྟ་བའི་ཚུལ་གྱིས་གཟིགས་སྟངས་ཅིག་ཡོད་རེད། ལགས་སོ། འགའ་ཞིག་ལོངས་སུ་སྤྱད་ནས་གཟིགས་སྟངས་ཅིག་ཡོད་རེད། ལགས་སོ། ལགས་སོ། ཚེ་རིང་སྦྱིན་པ། ནི་ད་ལྟ་རྒན་ལགས་མཆོག་གིས་གསུངས་དུས་ད་ལྟ་དེ་སྨོན་ལམ་ཡོངས་སུ་རྫོགས་པའི་ཚེ་དེ་ལ་ནི་རྒྱལ་བ་འོད་དཔག་མེད་ལྟ་བུའི་ནི་མཆོག་གི་སྤྲུལ་སྐུའི་དབང་དུ་བྱས་པའི་སྨོན་ལམ་ཡོངས་སུ་རྫོགས་པ་དེ་འདྲ་ཞིག་ མཆོག་གི་སྤྲུལ་སྐུ་ལབ་མེད། སྤྲུལ་སྐུ། རྒྱལ་བ་འོད་དཔག་མེད་ལྟ་བུའི་སྤྲུལ་སྐུ་ཟེར། ད་ང་ཚོ་སངས་རྒྱས་ན་ཚང་མ་གི་ད་ལྟ་དེ་རྫོགས་སྨོན་ཡོངས་སུ་བྱེད་དགོས་ཡོད་རེད་ལ། དེ་འདྲ་ཡིན་ད་སངས་རྒྱས་སྐུ་བཞི་ག་ཟེར་ན་མི་འདོད། ད་དང་གང་ལྟར་ཨ་ནི་སངས་རྒྱས་འཕགས་པ་ཚང་མ་ལ་ཨ་ནི་ཁྱབ་ངེས་ཀྱི་ཨ་ནི་སྨོན་ལམ་ཡོངས་སུ་རྫོགས་པའི་ཚེ་དག་མ་དག་ཨ་ནི་ད་དེ་འདྲ་མང་པོ་ཡོད་རེད། རིགས་དྲུག་གི་རྟེན་ཅན་ད་གང་ལྟར་ཀྱང་ཨ་ནི་སྐུ་བཞི་ག་ནི་སངས་རྒྱས་འཕགས་པ་ཡོངས་རྫོགས་ལ་ཁྱབ་ཐུབ་ཡ་གི་ཨ་ནི་སྨོན་ལམ་ཡོངས་སུ་རྫོགས་པའི་ཚེ་ཅིག་ག་འདྲ་བྱས་ནས་བཞག་དགོས་རེད། ཡ་དྲི་ཟིན་གྱི། དྲི་བ་ད་ག་ར། ལགས་སོ། དེ་ད་གིན་མགོ་ནས་མདོར་བསྟན་གྱི་ཚུལ་དུ་བཤད་ཡ་དེ་རེད་ར། རང་གང་དུ་སངས་རྒྱས་པའི་གི་སངས་རྒྱས་ཀྱི་ཞིང་གདུལ་བྱའི་ཆེད་དུ། ཨ་ནི་རྒྱུ་དགེ་རྩའི་ནུས་པ་ཡོངས་སུ་རྫོགས་པ། ད་སྤྱིར་བཏང་རྒན་གྱིས་རྣམ་བཤད་ཟེར་ཡོད་རེད་བ། རྣམ་བཤད་ནང་ལོགས་ལ་དང་པོ་སྤྱིར་སྨོན་ལམ་ཡོངས་སུ་རྫོགས་པའི་ཚེ། བྱེ་བྲག་ཏུ་རྒྱལ་བ་འོད་དཔག་མེད་ལྟ་བུའི་བདག་རྐྱེན་གྱི་སྤྲུལ་སྐུ། ད་ག་ནང་བཞིན་ཡི་དེའི་རྗེས་ལ་ལོངས་སྐུའི་དབང་དུ་བྱས་པ་ཡོད་ཨ། ད་དང་པོ་དེ་ད་ག་རང་རྣམ་བཤད་ཚིག་ནང་བཞིན་བྱས་ནས་ད་གིན་ཞུས་ཡོད་ཨ། རང་གང་དུ་སངས་རྒྱས་པའི་སངས་རྒྱས་ཀྱི་ཞིང་གི་གདུལ་བྱའི་ཆེད་དུ་དམ་བཅས་པའི་རྒྱུ་དགེ་རྩའི་ནུས་པ་ཡོངས་སུ་རྫོགས་པ་དེ་སྤྱིར་སྨོན་ལམ་ཡོངས་སུ་རྫོགས་པའི་ཚེ་རེད་ར། དེ་ནས་མར་བྱེ་བྲག་ལ་བྱེ་བྲག་ཟེར་ན་དབྱེ་བ་ཕྱེ་ཡོང་དུས། ད་སྤྱིར་བཏང་རྒྱལ་བ་འོད་དཔག་མེད་ལྟ་བུ་སྤྲུལ་སྐུའི་དབང་དུ་བྱས་པ་བདག་རྐྱེན་གྱི་སྤྲུལ་སྐུ་རེད་བ། སྤྲུལ་སྐུ་ལ་དག་པ་དང་མ་དག་པའི་ཞིང་སྣ་ཚོགས་པ་ཡོད་པ་ཡིན་ཙང་ཁོ་སྤྱི་ཁྱབ་སྒང་ནས་བཞག་ཡོད་མ་རེད། ད་མཚན་གཞི་འདྲ་བོ་ཅིག་དེ་བཞག་ཡོད་རེད། མཁན་པོ་ཟླ་བ་ཚེ་རིང་། ལགས་སོ། དེ་ད་ལྟ་རྒན་གྱིས་དེ་གསུངས་སོང་ལ། བདེ་བ་ཅན་གྱི་ཞིང་ཁམས་ནང་ཐེ་ཚོམ་བཅད་པ་བྱས་དུས་ག་རེ་ཟེར་ན་ལོ་500་ལ་མེ་ཏོག་འབུམ་ལྷག་དེ་གསུངས་གནང་སོང་། ད་དེ་ང་ཚོ་འོད་དཔག་མེད་ཀྱི་ག་རེ་ཟེར་ན་མདོ་འགྲེལ་དེ་ཚོ་ནང་བོད་འགྲེལ་ནང་དེ་འདྲ་སླེབས་འདུག་ཨ། མེ་ཏོག་པདྨའི་སྦུབས་ནས་སྐྱེས་ནས་སངས་རྒྱས་ཀྱི་གསུང་ཐོས་ན་ཡང་ཞལ་མ་མཇལ་བ་དེ་འདྲའི་ག་རེ་ཟེར་ན་དཀའ་ངལ་བྱུང་གི་ཡོད་རེད་ཟེར། དེ་འོད་མདོ་ནས་ཡོད་མ་རེད། འོད་མདོ་ཐོན་གི་མ་རེད་ཟེར་དོགས་སློང་དེ་འདྲ་ཡོང་གི་འདུག་དེ་ཁོ་འོད་མདོ་ནས་ཡོད་གི་མེད་ན་ཟེར། ད་དེ་དང་འབྲེལ་ནས་ད་ལྟ་དེ་ཡང་གཅིག་དེ་གསུངས་སོང་། བདེ་བ་ཅན་གྱི་ཞིང་ཁམས་ལ་བྱ་སོགས་ཡོད་དེ་བྱ་སོགས་རང་མཚན་པ་མ་རེད་ཟེར་ཡ་ལ། དེ་གསུངས་ཡ་ནང་བཞིན་བདེ་བ་ཅན་གྱི་ཞིང་ཁམས་ལ་སྤྲུལ་པའི་བུད་མེད་ཡོད་རེད། ཡིན་ན་ཡང་བུད་མེད་ཡོད་མ་རེད་ཟེར་ནས་ཡང་འོད་དཔག་མེད་ཀྱི་མདོ་འགྲེལ་དུ་དེ་འདྲ་སླེབས་ཀྱི་འདུག་ད་དེ་ག་རེ་ཟེར་ན། བུད་མེད་ཀྱི་རྟེན་ཅན་དེ་འདྲ་མེད་ན་དེ་མེད་པའི་རྒྱུ་མཚན་ག་འདྲ་འདྲ་བོ་ཡིན་ན། འོད་མདོ་ལ་སོགས་པ་དེ་ཚོ་དུ་ཐོན་གྱི་ཡོད་ན་མེད་ན། ལགས་སོ། ལགས་སོ། དང་པོ་དེ་ག་རེ་རེད་སོང་། རྒན་དེ་འདི་རེད་བ། འོད་མདོ་ཟེར། འོད་མདོ་ནང་ལ་འོ་ལོ་500་ཟེར་དེ་ངས་དེ་ཚུལ་དུ་ངས་དེ་བཀོད་ཡོད། ལོ་500་པདྨའི་མངལ་ན་གནས་ཟེར་དེ་འོད་མདོ་ནས་གསལ་བོ་འདུག་ད་ལྟ་ཞིང་བཀོད་ཀྱི་མདོ་དེ་ར། སངས་རྒྱས་ཀྱི་གསུང་ཐོས་ནའང་ཞལ་མ་མཇལ་བ། བྱས་ཙང་། དེ་འདྲ་ཡོད་གསུངས་འདུག་ཨ་ལས་གསུང་ཐོས་ནས་ཞལ་མ་དེ་མི་འདུག་དེ་མི་འདུག་ལགས་སོ། དེ་མི་འདུག་པདྨའི་མངལ་ན་ལོ་500་གནས་ཟེར་ལབ་འདུག་ད་དེ་ག་རེ་ཉེས་པ་རེད་ཟེར་ན། ཐེ་ཚོམ་ཟོས་པའི་ཉེས་པས་ཟེར་བྱ་བཞག་ཐེ་ཚོམ་ཟོས་པའི་ཉེས་པས། ད་ཐེ་ཚོམ་ཟོས་ཟེར་ལབ་དུས་ངས་འདི་ལ་ཡི་དོགས་གཅོད་བྱས་ཡོད། ད་ཐེ་ཚོམ་ཟ་བ་ཙམ་གྱིས་སྐྱེ་གི་མ་རེད་བ། རྒྱུ་ཚོགས་བཞི་པོ་དེ་ཡོངས་སུ་རྫོགས་པ་དེ་ཚང་། ཡིན་ན་ཡང་དེའི་བར་ལ་འགལ་རྐྱེན་འདྲ་བོ་ཐེ་ཚོམ་གྱིས་སླེབས་སོང་བ་ཡིན་ན། ད་མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་འགྱུར་ཟེར་ལབ་དུས་100%་འབྲས་བུ་དེ་སྐྱེ་འགྲོ་གི་རེད། སྐྱེས་པ་ཡིན་ན་ཡང་ཐེ་ཚོམ་དེའི་ཉེས་པས་ཕ་གིའི་པདྨའི་མངལ་དུ་ལོ་500་ལ་གནས་འགྲོ་ཡ་གཅིག་ར། དེའི་གནས་པའི་གི་གནས་སྐབས་ལ་མངོན་ཤེས་ལ་སོགས་པ་དང་གཞན་གཞན་དུ་གྲུབ་པའི་གི་ནུས་པ་མེད་ཟེར་དེ་གསུངས་ཤག་དེ་ཕྱི་མ་གཅིག་དེ་ག་རེ་སོང་། བུད་མེད་ཡོད་མ་རེད་ཟེར། ཨ་ལས་འོང་། སྤྲུལ་པའི་བུད་མེད་ཟེར། ཨ་ལས། སྤྱིར་བཏང་ནས་ཕོ་དང་མོ་ཡི་གི་དབྱེ་བ་ཟེར་ལབ་དུས་གཙོ་བོ་རྟགས་དང་དེ་ཚོའི་ཆ་ནས་ཅིག་བཤད་སྟངས་ཀྱི་ཡོད་རོགས། སྐད་དང་ལུས་ཀྱི་སྟོབས་ཆེ་ཆུང་དང་ད་དེ་ཚོའི་སྐད་ཆ་འདྲ་བོ་ཅིག་ཕལ་ཆེར་བརྩི་དགོས་ཀྱི་རེད། དམན་མཆོག་གི་སྐད་ཆ་རང་ཡིན་གྱི་མ་རེད་དྲན་འདུག་རྩ་བའི་དེ་ལ་ལྷ་དང་མི་གཉིས་ཡོད། ཐ་སྙད་ཙམ་མ་གཏོགས་ཁྱད་པར་དེ་འདྲ་མེད་གསུངས་འདུག་ཨ། འགྲོ་བ་ན་གཉིས་ཏེ་ལྷ་དང་མིའོ་ཟེར། ད་དེ་མར་བསྐྱངས་དུས་ཁོ་ཐ་སྙད་བཏགས་པ་ཙམ་རེད་གསུང་ཡ་གི་འདུག་ཨ། དེ་བོད་འགྲེལ་དེ་ཚོ་བསྐྱངས་དུས་དམིགས་བསལ་ཁྱད་པར་ཞེ་པོ་ཡོད་མ་རེད། ཡིན་ནའི་ཁོ་ཐ་སྙད་བཏགས་པ་ཙམ་རེད་གསུངས་དེ་འདྲ་ཞིག་བསྟན་འཛིན་ཐོགས་མེད། ལགས་སོ། དགེ་བཤེས་ལགས་དྲི་བ་ཞུ་ཡ་དེ་འདི་རེད་ཤག་ཞིང་བཀོད་ཀྱི་མདོ་ལས། དེར་སྐྱེ་བའི་རྒྱུ་བཞི་ལས་མང་བར་མ་གསུངས་ཤིང་། དེ་དག་ཚང་ན་ཨ་ནི་དེ་སྐྱེ་བའི་རྒྱུ་ཚོགས་ཚང་བར་འཇོག་དགོས་པའི་ཕྱིར། རྒྱུ་ཚོགས་ཚང་ན་གདོན་མི་ཟ་བའི་འབྲས་བུ་སྐྱེ་བའི་ཕྱིར། ཨ་ནི་རྣམ་འགྲེལ་ལས། མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་འགྱུར་ཟེར་ནས་དེ་ལུང་དྲངས་འདུག་བ་ལ། ད་དེ་ཡིན་དུས་ཙམ་པ་ཨ་ནི་དེ་འབྲས་བུ་དེ་དང་དེ་སྐྱེ་བའི་རྒྱུ་ཚོགས་ཚང་ན་འབྲས་བུ་དེ་དང་དེ་སྐྱེ་བའི་ཁྱབ་ཀྱི་ཡོད་རེད་པས། གལ་སྲིད་ཁྱབ་ཀྱི་ཡོད་ན་རེད་བ། ཅིག་ང་དཔེར་ན་ངན་སོང་དེ་སྐྱེ་བ་འཕེན་བྱེད་ཀྱི་ད་ངན་སོང་དེ་སྐྱེ་བའི་རྒྱུ་ཚོགས་ཆ་ཚང་ཚང་། ངན་སོང་གི་དཔེར་ན་བར་དོ་ལྟ་བུ་གྲུབ་ཚར་ན་ཡང་། ད་དཔེར་ན་ཅིག་འཕོ་བ་དང་བླ་མེད་དེ་འདྲས་ཀྱི་སྟོབས་ཀྱིས་ཨ་ནི་བར་དོ་ལས་ལྡོག་པ་དེ་འདྲས་གསུང་གི་ཡོད་ར། དེ་ཡིན་དུས་སྐྱེ་བའི་རྒྱུ་ཚོགས་ཆ་ཚང་ཚང་དུ་དེ་སྐྱེ་གི་མི་འདུག་ཨ་ཟེར། གཉིས་ནས་ང་ཚོས་དེ་ར། ཨ་ནི། མ་ངེས་པ་ནི་ཉིད་ཡིན་ཏེ་གེགས་བྱེད་པ་དང་སྲིད་ཕྱིར་རོ་ཟེར་ཆོག་རྒྱུ་ཚོགས་ཆ་ཚང་ཚང་ཚར་ནས་འབྲས་བུ་སྐྱེ་བ་མི་སྐྱེ་བ། དཔེར་ན་བླ་མ་རྗེ་བཙུན་ཕལ་ཆེར་དེ་གསུངས་ཡོད་བསམ་སོང་ད། ཨ་ནི་རང་འབྲས་ནས་ཀྱི་མྱུ་གུ་རྒྱུ་ཚོགས་ཆ་ཚང་ཚང་ན་ཡང་། ཨ་ནི་ག་ཚོད་ས་བོན་བྱ་རོག་གི་འདོམ་པ། དེ་འདྲས་ཡོད་རེད་ཟེར་ནས་ཕལ་ཆེར་ཐག་བཅད་ནས་ཕལ་ཆེར་གསུངས་ཡོད་བསམ་སོང་། དེ་ཚོ་དང་འགལ་འགྲོ་གི་མི་འདུག་ཨེ་ཟེར་དེ་འགལ་སྤོང་ཅིག་གནང་དགོས་ས་རེད། ལགས་སོ་ལགས་སོ། ལགས་སོ་ལགས་སོ། དེ་མ་རེད། བླ་མ་རྗེ་བཙུན་པས་ད་རང་གསུངས་ཡོད་མ་རེད་ར། དང་པོ་དེ་ལ་ད་ད་གིན་དེ་རེད་བ། ཨ་ནི་དཔེར་ན་གང་ཟག་གཅིག་དམྱལ་བ་སྐྱེ་བའི་རྒྱུ་ཚོགས་ཡོངས་སུ་ཚང་ནས་བྱས་ནས་བར་དོ་ལ་སྐྱེ། བར་དོ་སྐྱེ་བའི་གནས་སྐབས་སུ་ད་ང་ཚོ་རྗེས་འཇུག་བྱས་ནས་ཁ་བསྒྱུར་ཡ་ཡོད་པ་དེ། དཔེར་ན་མངོན་པ་ཀུན་བཏུས་ལུགས་བྱས་བཞག་བྱས་ན་མེ་ཏོག་དེ་ནི་དྲི་ཟའོ་ཟེར་ཡ་དེ་སྒྲ་ཇི་བཞིན་དུ་ཁས་ལེན་གྱི་མ་རེད། བར་དོ་ནས་ཡར་བསྒྱུར་ཡ་ཡོད་རེད་གསུངས་རོ། དེ་བསྒྱུར་ཡ་དེ་ད་ལྟ་རྒན་གསུང་ཡ་དེ་ལ་ངན་སོང་དུ་སྐྱེ་བའི་རྒྱུ་ཚོགས་ཚང་ཡོད་མ་རེད་དེ། ངན་སོང་གི་བར་དོ་ཙམ་རེད་མ་གཏོགས་སྐྱེ་སྟངས་དེ་ཡོད་རེད། སྐྱེ་བའི་ཀུན་སྦྱོར་དང་མངོན་པར་འགྲུབ་བྱེད་ཀྱི་ཀུན་སྦྱོར་ཡོད་པ། བར་དོ་སྐྱེ་བའི་གི་རྒྱུ། དེ་ལ་ཡང་སྤྱིར་བཏང་ལས་གཅིག་རེད་དེ། གསོས་བཏབ་སྟངས་དང་དེ་ནུས་པ་སོ་སོ་ནས་ཡོད་རེད་བ། སྐྱེ་སྲིད་དུ་སྐྱེ་བའི་གི་རྒྱུ་ཚོགས་ཚང་ཡོད་མ་རེད། མངོན་པར་འགྲུབ་བྱེད་ཀྱི་རྒྱུ་ཚོགས་དེ་མ་ཚང་། ག་རེ་ཟེར། མངོན་པར་འགྲུབ་བྱེད་ཀྱི་རྒྱུ་ཚོགས་དེ་ཚང་། སྐྱེ་བའི་རྒྱུ་ཚོགས་དེ་མ་ཚང་བ་ཆགས་སོང་བ་རེད། འོ་དེ་ཞུ་ཡ་ཡིན། མཁན་པོ་གྲགས་པ་སེང་གེ། ཨ་ནི་དགེ་བཤེས་བློ་བཟང་རྒྱ་མཚོ་ལགས་ལ་འཚམས་འདྲི་དང་། དེ་ནས་དགེ་བཤེས་ལགས་ཀྱིས་དེ་ལྟར་རང་སྣང་གཞན་སྣང་གསུང་ཡས་དེ། སྔ་མ་བོད་སྔ་རབས་པ་དེ་ཚོའི་རང་སྣང་གཞན་སྣང་གསུང་ཡས་དེ་ཏོག་ཙམ་ཅིག་གསལ་བཤད་འདྲ་ཅིག་ཞུས་ན་བསམ་སོང་། དེ་ཏོག་ཙམ་ཡང་དགེ་བཤེས་ལགས་ཀྱི་གོ་བ་བཞེས་སྟངས་དེ་ག་འདྲ་འདྲ་ཆགས་ཡོད་ན། དེ་དགེ་བཤེས་ལགས་ཀྱི་གོ་བ་བཞེས་སྟངས་དེ་སངས་རྒྱས་ཀྱི་རང་སྣང་གཞན་སྣང་ཟེར་དུས་ཙམ་པ་སངས་རྒྱས་ཁོ་རང་ལ་སྣང་བ་དེ་རང་སྣང་ལ་བཞག་སེམས་ཅན་ལ་སྣང་བ་དེ་གཞན་སྣང་ལ་བཞག་པ་དེ་འདྲའི་རིགས་ཀྱི་གོ་བ་བཞེས་པ་མིན་ན་བསམ་སོང་། འདི་རང་ཡིན་ས་མ་རེད། དེ་ན་གོ་བ་རབ་འབྱམས་པའི་གསུང་སྟངས་བྱས་ན། སངས་རྒྱས་ཁོ་རང་ལ་དག་པ་རབ་འབྱམས་ལ་སོགས་པ་སྣང་ཡས་དེ་ཡང་གཞན་སྣང་ཡིན་པ། སེམས་ཅན་ལ་མ་དག་པ་ལ་མ་དག་པ་སྣང་བ་དེ་ཡང་གཞན་སྣང་ཡིན་པ། དེ་གཉིས་ཆ་གཞན་སྣང་བྱས། རང་སྣང་ལ་ཡོད་མེད་ཡིན་མིན་གྱི་མཐའ་ཐམས་ཅད་དང་བྲལ་བ། འོ་འདི་ཕལ་ཆེར་འདི་བཞག་དགོས་ཀྱི་རེད་བསམ་གྱི་འདུག་དེ་ན་གོ་བ་རབ་འབྱམས་ཡིག་ཆ་འདི་རེད། ད་འདི་ངའི་གསལ་བཤད་ཡིན། ཨ་ནི་དེ་འདྲ་དགེ་བཤེས་ལགས་ཀྱིས་ད་དེ་འདྲ་འདི་གློ་བུར་དུ་དེ་ག་ཟེར་དགོས་རེད། དེ་འདྲ་དགེ་བཤེས་ངག་དབང་བསྟན་འཕེལ་ལགས་ཀྱི་ཡ་གི་འོག་མིན་ཡིན་ན། སྐར་མ་གཅིག་ཞུ་ཨ། སྐར་མ་གཅིག་ཞུ་ཨ། དེ་དེ་འདྲ་བྱ་དང་རི་དྭགས་ལ་སོགས་པ་དེ་ཚོ་ང་ཚོས་མ་དག་ལས་སྣང་གི་བྱ་དང་རི་དྭགས་མ་རེད་དེ་གསུངས་སོང་། འདི་དངོས་གནས་བྱས་ན་ང་ཚོས་མྱོང་བའི་ཚད་མས་གྲུབ་གསུངས་པ་རེད་བ། དེ་མ་ཡིན་པ་བྱ་དང་རི་དྭགས་གཉིས་ཡོད་པ་ཅིག་ང་ཚོ་ལ་སྣང་བ་ཅིག་དང་སངས་རྒྱས་གཉིས་ཡོད་པ་འདི། དགེ་བཤེས་ལགས་ཀྱིས་གསུང་ཡས་དེ་ཕལ་ཆེར་ནམ་རྒྱུན་རྗེ་རིན་པོ་ཆེ་གི་བཞེད་པ་དང་ཏག་ཏག་བསྡད་ཀྱི་ཡོད་ན་མེད་ན། རྗེ་རིན་པོ་ཆེ་གི་བཞེད་པ་དེ་ལ་དགེ་འདུན་ཆོས་འཕེལ་ལགས་ཀྱིས་རྩྭ་ཟས་ཡིན་པའི་འདུ་ཤེས་དེ་བོང་གུའི་ལུས་ནས་རྣམ་ཤེས་ཐོན་ཚར་བརླག་ཚར་རེད་གསུངས་ཚར་རེད། འདི་དང་ཁྱེད་ཀྱི་བཞེད་སྟངས་དེ་ཏག་ཏག་ཅིག་ལ་བབ་ཀྱི་འདུག་བསམ་གྱི་འདུག་དེ་གཅིག་ཡིན། དེ་ནས་དགོངས་དག་ད་ཨ་ནི་ད་བདེ་བ་ཅན་ལ་མི་རྟག་པ་མེད། སྡུག་བསྔལ་མེད་གསུངས་སོང་། བདེ་བ་ཅན་ལ་སྡུག་བསྔལ་མེད་ན། ཨ་ནི་བདེ་བ་ཅན་ལ་མི་རྟག་པ་ཡོད་རེད་མ་རེད། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་དམིགས་ཡུལ་དེ་ག་པར་བཞག་པ་རེད་ཟེར་བ་དེ་ཞུ་ཐུགས་རྗེ་ཆེ། ལགས་སོ། ད་ལུགས་ལྡོག་བྱས་ནས་ལས་ཀྱང་བདག་གིས་དེ་དྲི་བ་ཟུར་གསུམ་འདྲ་ཡོད་སོང་། བདེ་བ་ཅན་ལ་མི་རྟག་པ་ཡོད་རེད་ར། གང་མི་རྟག་པ་དེ་ནི་མི་བདེ་བ། མི་བདེ་བ་དེ་ནི་སྡུག་བསྔལ། དེ་ནི་སྐྱབས་མ་ཡིན་ནོ་ཟེར་ཏེ་དེ་མི་རྟག་པ་དེ་ལོགས་ཀ་རེད། ད་ལྟ་རྒྱུད་བླ་མའི་འགྲེལ་པ་དང་སྤང་བྱའི་བསླུ་བའི་ཆོས་ཅན་ཕྱིར་ཞེས་སོགས་སྐབས་ཡོང་ཡ་གི་འདུག་དེ་ལོགས་ཀ་རེད། ཁོ་མི་རྟག་པ་ཟེར་དུས་སྐྱེ་སྟངས་ལས་དང་ཉོན་མོངས་པ་དང་མ་རིག་བག་ཆགས་ཀྱི་ས་ལ་བརྟེན་ནས་སྐྱེས་པའི་གི་སྐྱེས་ནས་དེ་ལ་བརྟེན་ནས་སྐད་ཅིག་སྐད་ཅིག་གིས་འཇིག་པའི་གི་གང་མི་རྟག་པ་དེ་ལ་བསླུ་བའི་ཆོས་ཅན་རེད། དེ་སྐྱབས་མ་རེད་ཟེར་མ་གཏོགས། མི་རྟག་པ་ཡིན་ཚད་གང་ག་ཟེར་གི་མ་རེད། ཀུན་མཁྱེན་ཡེ་ཤེས་ཡང་མི་རྟག་པ་འདོད་གི་རེད། ད་ཆ་ཚང་འདོད་གི་རེད་ར། དེ་དེ་ཚེ་གཅིག་རེད་སོ། དེ་ནས་བདེ་བ་ཅན་དུ་བྱ་དང་རི་དྭགས་ཡོད་ལབ་མེད། ད་གིན་འདི་ནས་དྲི་བ་གཅིག་དེ་བཟོ་འདྲ་ང་གསལ་བཤད་དམིགས་བསལ་བྱས་མེད་ར། ཡོད་ལབ་མེད། གཞུང་ནང་ལོགས་ལ་གང་དོན་བསྡད་པ་ཅིག་བྱ་དང་རི་དྭགས་ལ་སོགས་པའི་སྐད་སྒྲོག་ཟེར་ཡ་དེ་བྱ་དང་རི་དྭགས་ཡོད་པའི་སྐད་ཆ་མ་རེད། ཡིན་པ་ཡིན་ན་ཡང་སངས་རྒྱས་བྱང་སེམས་ཀྱི་སྤྲུལ་པ་དེ་དག་གིས་བྱ་དང་རི་དྭགས་ཀྱི་རྣམ་པ་སྟོན་གྱི་ཡོད་རེད་ཟེར་ཡ་མ་གཏོགས་བདེ་བ་ཅན་ན་བྱ་དང་རི་དྭགས་ཡོད་པའི་སྐད་ཆ་མ་རེད། དེ་གཅིག་རེད། ད་གིན་རྒན་གྱི་གསལ་བཤད་དེ་ལ་ཡང་ངས་ཀུན་མཁྱེན་གོ་རམས་པའི་གཞུང་དེ་ཆ་ཚང་བཀོད་མེད། ཟུར་ཙམ། ད་ཁོང་གིས་ག་རེ་ཟེར་ན། སངས་རྒྱས་ཀྱི་ཆོས་ཉིད་གཟིགས་པ་ལ་ལྟོས་ཏེ་ཆོས་ཀྱི་སྐུ་གཅིག་པུ། གདུལ་བྱའི་ངོར་འགྲོ་དོན་དང་ཕྲིན་ལས་མཛད་པ་དེའི་ཚེ་ན་སྐུ་གསུམ་ལ་སོགས་པའི་རྣམ་གཞག་བྱེད་སྟངས་དེ་ཟུར་ཙམ་བཀོད་ཡོད། ད་གཞུང་དྲངས་པའི་སྐད་ཆ་མ་རེད། ཚིག་དེ་ད་རང་བྲིས་ཡོད། ལགས་སོ། དགེ་བཤེས་བསྟན་འཛིན་ནོར་བུ། དགེ་བཤེས་ལགས་ལ་བཀའ་འདྲི་ཞུ་ཡ་དེ་ད་ཤོག་གུ་73ནང་ལོགས་ལ་ཡ། རྫོགས་སྨིན་སྦྱངས་གསུམ་ནང་ལོགས་ནས་སྦྱངས་ཟེར་ཡ་དེ། ཨ་ནི། སྐབས་འདིར་ཞིང་སྦྱོང་ཞེས་པའི་ཞིང་ནི་སྣོད་ཀྱི་བཀོད་པ་ལ་བྱ་དགོས། དེ་གི་ནི་ཉི་སྣང་ཁུངས་ཤིག་དྲངས་གནང་འདུག་ལ། ད་སྤྱི་བཏང་། ཞིང་སྦྱོང་ཡ་དེ་ལ་ཡ་སྣོད་ཀྱི་ཞིང་སྦྱོང་དང་བཅུད་ཀྱི་ཞིང་སྦྱོང་ཡ་ལ་ཡ། ཐ་དད་སོ་སོ་ནས་ཡོད་རེད་པས། ངས་བྱས་ན་དེ་ཨ་ཡོད་བསམ་གྱི་འདུག་ང་ཚོ་མི་དགེ་མངོན་རྟོགས་རྒྱན་གྱི་ཐ་མ་དེ་ལ་ཡང་འབྲས་བུ་དག་པ་གཟུགས་ལ་སོགས། དག་པ་གཉིས་ལྡན་གང་གི་ཕྱིར། དེ་གཉིས་ཐ་དད་མ་ཡིན་ཞིང་། གཅད་དུ་མེད་པའི་དག་པ་བརྗོད། ཁོ་གཉིས་ཞིང་སྦྱོང་བ་དེ་ཨ་ནི་སྣོད་ཀྱི་ཞིང་སྦྱང་བ་སྦྱང་ཡག་དེ་ཡང་ནི་བཅུད་གང་ཟག་སོ་སོའི་རྒྱུད་ཀྱི་སེམས་ཀྱི་དྲི་མ་དག་ཡོང་དུས་ཙང་ཞིང་དེ་ཡང་ནི་ཅིག་མ་དག་པའི་གི་སྣང་བ་ཚོ་ཐོག་ནས་དཔེར་ན་དག་པ་རང་བཞིན་འབའ་ཞིག་སྣང་ཟེར་ཡ་དེ་ཚོ། འོ་དེ་གི་ད་སྣོད་ཀྱི་ཞིང་སྦྱང་ཡག་དང་བཅུད་ཀྱི་ཞིང་སྦྱང་ཡག་ལ་མི་འདྲ་བའི་ཁྱད་པར་ག་རེ་ཡོད་རེད། རྒྱུ་ཚོགས་ག་རེ་ཡོད་རེད། ལགས་སོ་ལགས་སོ། ད། དེ་རེད། ད་ད་ལྟ་རྒན་གསུང་ཡ་དེ་དེ་རེད། སྣོད་ཀྱི་ཞིང་དེ་ད་ལྟ་ངས་ཞུ་ཡ་དེ་ཉི་སྣང་རེད། གསེར་ཕྲེང་རེད། ཨ་ཆེན་པོའི་བཞེད་པ་གང་ག་ལ་ཡོད་རེད་ར། ད་རྒན་གྱིས་གསུང་ཡ་དེ་དང་མཐུན་པ་སྐྱོ་སྟོན་པའི་གསུང་གཅིག་ངས་འདི་དྲངས་ཡོད་བ། དེའི་ནང་ལོགས་ལ་དེ་ཏོག་ཙམ་འདྲ་བོ་ཅིག་ཡོད། ད་ཡིན་ན་ཡང་ཁྱད་པར་ཡོད་རེད། སྣོད་ཀྱི་ཞིང་སྦྱངས་ཟེར་ལབ་དུས་སྣོད་ཁྱད་པར་ཅན་སྒྲུབ་པའི་གི་ཨ་ནི་རྒྱུ་ཚོགས་ཚང་བར་བྱེད་ཀྱི་ཡོད་རེད། དེ་ནས་བཅུད་ཀྱི་ཞིང་སྦྱངས་ཟེར་ལབ་དུས་མ་འོངས་པ་ན་སངས་རྒྱས་དེ་དང་དེའི་སྐུ་དངོས་ཀྱི་གདུལ་བྱའམ། ཡང་ན་གདུལ་བྱ་ཁྱད་པར་ཅན་གྱི་འགྱུར་ཡག་གི་ཆེད་དུ་གདུལ་བྱའི་ཤེས་རྒྱུད་སྦྱང་བ། རེད་བ། བཅུད་སྦྱངས་ཟེར་དུས་ཤེས་རྒྱུད་སྦྱང་བར་བྱེད་ཀྱི་ཡོད་རེད། སྣོད་སྦྱངས་ཟེར་ཡ་དེ་ཞིང་གི་བཀོད་པ་སྒྲུབ་ཡ་ཁོ་རྒྱུ་ཡི་ཆ་ནས་སོ་སོ། འབྲས་བུ་ཡང་སོ་སོ་ནས་ཡོད་རེད། ད་ཉི་སྣང་གི་ནང་ལོགས་ནི་ཞིང་སྦྱང་རེད། སྣོད་ཀྱི་ཞིང་སྦྱང་ལ་བྱ། དེ་རེད་དེ་རེད། དེ་ཞིང་སྦྱང་དེ་ཆ་ཚང་དེ་ལ་སྦྱར་ཡོད། གསེར་ཕྲེང་གི་ཞིང་ ལགས་སོ་ལགས་སོ། ད་འགྲིག་སོང་། སེམས་སྦྱང་ལ། ཨོ་བྱས་ཙང་ཀ་རང་གི་སེམས་སྦྱང་བའོ་ཟེར་ལབ་དུས་དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའ་རང་གི་སེམས་ཟེར་གོ་ད་གདུལ་བྱ་ལབ་གི་ཡོད་མ་རེད། བསྟན་འཛིན་དོན་བཟང་། ཨ་ནི་དགེ་བཤེས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཨ་ནི། རྒན་དྲི་བ་མདོར་བསྡུས་ཡིན་ད། ལགས་སོ། ཡིན་ཡིན། ཨ་ནི་དགེ་བཤེས་ལགས་དྲི་བ་དང་པོ་དེ་རང་གཅིག་དེ་ཤོག་གྲངས་དང་གཅིག་དེ་དང་འདི་ན་འདུག་བ། 69རེད་བ། དང་པོ་དེ་སྣང་སྟོང་ཟེར་གྱི་འདུག་བ། མཆོད་བརྗོད་དེ་དགེ་བཤེས་ལགས་མཆོད་བརྗོད་དེ་སྣང་སྟོང་ཟེར་ཡིན་ཙང་། ཨ་ནི་སྣང་བ། སྣང་བ་ཟེར་ཏེ་ང་ཚོ་རྣམ་པ་ཤར་ཟེར་ལ་སོགས་པ། སྣང་བ་འཆར་ཟེར་ལ་སོགས་པ། རེད་བ། དེ་འདྲས་ཅིག་ཤོད་ཀྱི་ཡོད་རེད་བ། དེ་མ་རེད། མ་རེད། སྤྱིར་བཏང་ཤོད་ཀྱི་ཡོད་རེད། སྣང་ཟེར། སྤྱིར་བཏང་སྣང་ཟེར་ཏེ། སྣང་ཟེར་གྱི་རེད་བ། དཔེར་ན་ཨ་ནི་ང་ཚོ་ཐལ་འགྱུར་ལུགས་ལ་སྣང་ཚུལ་ཅིག་ད་ལས་སླ་བོ་ཤེས་པ་འདི་འདྲ་རེད་ཅེ་ན། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་ཟེར་གྱི་རེད་བ། དབུ་མ་ཐལ་འགྱུར་ལུགས་ལ་སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་ཚུལ། དབུ་མ་རང་རྒྱུད་པའི་ལུགས་ལ་སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་ཚུལ། མདོ་སྡེ་པའི་ལུགས་ལ་ཨ་ནི་སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་ཚུལ། བྱེ་བྲག་སྨྲ་བས་ཨ་ནི་ཤེས་པ་སྣང་མེད་དུ་འདོད་ཟེར་ཡོད་རེད་བ། སྣང་གི་མ་རེད་ཟེར་ཡོད་རེད། འོ་དེ་གི་སྣང་བའི་གི་སྣང་བ་དེ་རེད་བ། སྣང་བ་དེ་ཨ་ནི་གྲུབ་མཐའ་གོང་མའི་སྣང་བ་དེ་གི་ཨ་ནི་རང་གི་མྱོང་ཐོག་ནས་གཅིག་བཞག་ནས་རེད་བ། དོན་ཞིག་བཞག་ནས་དེ་ཨ་ནི་བྱེ་བྲག་སྨྲ་བའི་ལུགས་ལ་མི་སྣང་བའི་རྒྱུ་མཚན་རེད་བ། མ་རྒན་ད་སྣང་མེད་འདོད་དེ་དྲི་བ་དེ་རེད། ད་ལྟ་འདི་མདོ་སྡེ་ཁོ་སོང་ད་གསལ་བོ། བྱེ་བྲག་སྨྲ་མདོ་སྡེ་པ་ཆ་ཚང་གཅིག་མཐུན་མ་ཡིན་པར། ཨོ་ལགས་སོ། བྱེ་བྲག་སྨྲ་བ་ཡན་ཆད་གྲུབ་མཐའ་གོང་མའི་ལུགས་ལ་སྣང་ཚུལ་ཞིག་བཞག་ནས་རེད་བ། སྣང་ཚུལ་གྱི་དོན་དེ་བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་སྣང་གི་མ་རེད། ཤེས་པ་སྣང་མེད་རེད་ལབ་རེད་བ། ཤེས་པ་སྣང་མེད་དོན་ནི་ཨ་ནི་དེ་མ་སྣང་བའི་རྒྱུ་མཚན་གྱིས་སྣང་བའི་དོན་ནི་བཞག་ནས་མ་སྣང་བའི་རྒྱུ་མཚན་དེ་དང་། ཨ་ནི་དབང་པོའི་ཤེས་པ་དབང་པོ་རེད་བ། དབང་པོའི་ཡུལ་མཐོང་ཚུལ་དེ་དང་ཚན་རིག་པས་ཨ་ནི་ཀླད་པས་མཐོང་ཟེར་ཞོར་ར། དེ་གཉིས་ཀྱི་ཨ་ནི་ཁྱད་པར་ད་དྲི་བ་ཆུང་ཆུང་ཅིག་བྱུང་དེ་ལ། དྲི་བ་ཆེན་པོ་རེད་སོང་ད་གན་དེ། ཡ་ཡ། དེ་ཡང་ཉམས་མྱོང་དུ་སོང་ན། རྒན་སྣང་སྟོང་ཟེར་ཡ་དེ་ལྟར་མ་རེད་བ། མ་རེད་མ། སྣང་བ་ཤར་ད་རྒན་རེད་སོང་། སྣང་ཟེར་དུས་སྣང་བ་རྟེན་འབྲེལ་ཟེར། སྟོང་ཟེར་དུས་ངོ་བོ་ཉིད་ཀྱིས་སྟོང་པ་ཟེར། ད་དེ་བྱེད་སྟངས་བྱེད། དེ་ནས་རྣམ་པ་ཤར་ཟེར་དང་སྣང་ཟེར་ཡ་དེ། ཐལ་འགྱུར་པ་ནས་བྱས་ནས་བྱེ་བྲག་སྨྲ་བའི་བར་ཟེར་ལབ་དུས། སྣང་ཟེར་དུས་ཡུལ་དེ་ཡུལ་ཅན་ཤེས་པ་དེ་ལ་ཤར་སོང་། རྣམ་པ་ཤར་མ་ཤར་ཟེར་བྱེ་བྲག་སྨྲ་བའི་རྣམ་པ་ཁས་ལེན་མི་ལེན་ཟེར་དེ་ལོགས་ཀ་རེད། དེ་ནི། བྱེ་བྲག་སྨྲ་བས་སྔོ་འཛིན་མིག་ཤེས་ལ་སྔོན་པོ་ཤར་གི་མ་རེད་ལབ་གི་མ་རེད། ཡིན་ན་ཡང་སྔོ་འཛིན་མིག་ཤེས་ལ་ཤར་བའི་གི་སྔོན་པོའི་རྣམ་པ་ཟེར་དུས་དེ་ཟུར་དུ་ཅིག་མི་འདུག་ཟེར། པ་རབ་དེ་ལ། དེ་ཡོད་ཙང་སྣང་བ་ནི་དོན་མ་ཡིན་ན་མི་སྣང་བ་ལ་དོན་ཡོད་པ་ལ་སྒྲུབ་ཀྱི་མེད་པའི་ཕྱིར་ཟེར། མཆིམས་མཛོད་མཛོད་གནས་གཉིས་པའི་སྐབས་སུ་འདུག་ཨ། འོ་དེར། སྣང་བ་གང་ཡིན་པ་དེ་ད་ག་རང་ཁོ་ཕྱི་དོན་རེད། སྣང་བ་དེ་རྣམ་པ་ལ་བཞག་ནས་དེའི་རྒྱབ་ལོགས་དེ་བ་ལ་ཕྱི་དོན་ཟེར་ཡོད་པ་ཡིན་ན་དེ་གྲུབ་ཐུབ་ཀྱི་མ་རེད་གསུངས་རེད། འོ་ད་ད་རྡོག་རྡོག་དེ། ངག་དབང་སྐལ་བཟང་། འོ་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ལྟ་རང་སྣང་གཞན་སྣང་དེ་ད་ག་རང་ཡིན། རྒན་གྱིས་ཟེར་ན་སངས་རྒྱས་ཀྱི་སྣང་བ་དང་རང་སྣང་དང་གདུལ་བྱ་གཞན་ལ་སྣང་བ་གཞན་ཟེར་ཡ་དེ་སངས་རྒྱས་རང་ལ་བཞག་དེ་གཞན་གདུལ་བྱ་སེམས་ཅན་ལ་མ་བཞག་འདུག་ད་དེ་ང་བསམ་ཚུལ་གྱིས་ཞུས་ནས་དྲི་བ་ཐུང་ཐུང་ཅིག་མ་གཏོགས་མེད། བསམ་ཚུལ་ག་རེ་ན་ངས་བྱས་ན། སྣང་བ་དེ་སངས་རྒྱས་ཀྱི་བདེན་གཉིས་གཟིགས་ཚུལ་དེ། དོན་དམ་པར་གནས་ལུགས་གཟིགས་པ་དེ་རང་སྣང་། ཀུན་རྫོབ་པའི་ཆོས་དེ་གཞན་སྣང་། ང་རང་ཚོ་སློབ་པ་ལམ་གྱི་གནས་སྐབས་ནས་མཉམ་གཞག་ཡེ་ཤེས་ཀྱི་སྟོང་ཉིད་དེ་རང་སྣང་། སློབ་པ་གནས་སྐབས་ན་འཇིག་ཐོག་གི་ཆོས་ཐམས་ཅད་གཞན་སྣང་། གཞན་དང་རང་ཟེར་ཡག་གི་གཞན་དེ་མ་རིག་པའི་བསླད་པའི་དབང་གིས། གཞན་དེའི་དབང་གིས། སངས་རྒྱས་ཀྱིས་ཆོས་ཐམས་ཅད་དེ་དོན་དམ་བདེན་པ་དེ་མ་གཏོགས་ཀུན་རྫོབ་སྣང་དེ་གཞན་སྣང་ཡིན་པའི་ཁུངས་དེ་ག་རེ་ཟེར་ན། བདེན་གཉིས་གཟིགས་ཚུལ་མ་ཤེས་འོང་དུས། ཨང་ཡ། སེམས་དེ་ད་རང་འཇིག་རྟེན་གྱི་སྤྱོད་པ། འཇིག་རྟེན་གྱི་སྤྱོད་པས་དེ་བཞིན་གཤེགས་པས་གཟིགས་སོ་ཟེར། འཇིག་རྟེན་གྱི་སྤྱོད་པ་དེ་ར་དེ། དེ་གཟིགས་རྒན་གྱི་ད་ལྟ་དེ་ཁ་ཐུག་དོན་དེ་བཞག་དུས་ང་དེ་སླེབས་སོང་བ། དེ་ཡིན་ཙང་འཇིག་རྟེན་གྱི་སྤྱོད་པས་དེ་བཞིན་གཤེགས་པས་གཟིགས་ཟེར་ན། སངས་རྒྱས་ཀྱིས་མ་དག་པའི་ཞིང་ཡིན་ན་ཀུན་རྫོབ་པའི་ཆོས་དེ་འཇིག་རྟེན་གྱི་སྤྱོད་པ་དེ་བཞིན་གཤེགས་པས་གཟིགས་ཟེར། འཇིག་རྟེན་དེ། ང་རང་ཚོ་སེམས་ཅན་ལ་མ་རིག་པའི་བསླད་པ་དེ་ཁོས་ཡང་སྣང་། ད་ར་རྒྱལ་སྲས་ཞི་བའི་མངོན་ཤེས་ལ་རྨི་ལམ་གྱི་སྣང་བ་སྣང་སྟངས་དེ་གཞན་གྱི་གཉིད་ལ་བརྟེན་ནས་སྣང་གི་རོ། འོ་དེ་ནང་བཞིན། དེ་ཆ་ཚང་བྲིས་ཡོད་མཁན། གན་དེ་ཞུ་ཡ་ལ་ད་དེ་ཡ་གན་སེ་ཨ། སྤྱིར་བཏང་ང་ཚོས་རང་སྣང་དང་གཞན་སྣང་ཟེར་ཡ་དེ་ཐ་སྙད་རྒྱག་སྟངས་མང་པོ་འདུག་ངས་གཞུང་དེ་བྱས་པ། དཔེར་ན་སྐབས་རྒྱལ་ཚབ་རྗེ་གི་སྐབས་དང་པོའི་རྣམ་བཤད་ཀྱི་ནང་ལོགས་ལ་གསུང་ཡ་དེ་དེའི་གསུང་སྟངས་དེ་གཅིག་རང་སྣང་ཞེས་པའི་གི་རང་སངས་རྒྱས་ཡེ་ཤེས་ལ་སྦྱར་ནས་དེ་ལ་སྣང་བ་གང་ག་ལ་རང་སྣང་སྦྱར་བཞག་རྣམ་བཤད་དེའི་སྐབས་སུ་གན་སེ་ཨ། ད་དགོངས་པ་རབ་གསལ་གྱི་སྐབས་སུ་ཨ་ནི་མི་དགེ་འབྲས་བུ་ས་ཡི་སྐབས་སུ་གསུངས་ཡོང་དུས་གང་ལ་རང་སྣང་གཞན་སྣང་གི་སྐད་ཆ་ཅིག་སླེབས་ཡོང་དུས་ཆོས་ཉིད་གཟིགས་པ་ལ་ལྟོས་ཏེ་རང་སྣང་དང་། ཀུན་རྫོབ་གཟིགས་པ་ལ་ལྟོས་ཏེ་གཞན་སྣང་། དེ་ཡི་རང་དང་གཞན་ཟེར་སྤྱིར་བཏང་ནས་རང་སྣང་དང་གཞན་སྣང་ཟེར་དུས་སྐབས་སོ་སོ་ནས་ཕྱེ་ནས་ཤེས་དགོས་ཀྱི་འདུག་དེ་ཞུས་ཡོད། སྐབས་སོ་སོ་ནས་ཕྱེ་ནས་ཤེས་ཡོང་དུས་འབྲས་བུ་ས་ཡི་སྐབས་སུ་གསུང་ཡ་དེ་རང་ཟེར་ཡ་དེ་དངོས་པོ་རང་གི་རང་བཞིན་རང་ལ་བཞག་རང་བཞིན་སྣང་བ་ལ་ལྟོས་ཏེ་ཨ་ནི་ཟེར་དུས་ཆོས་ཉིད་གཟིགས་པའི་གཟིགས་པ་ལ་ལྟོས་ཏེ་ཟེར་ཡ་བྱ་ཡ་བྱེད། གཞན་ཟེར་ན་ཆོས་ཉིད་ལས་གཞན་སྣང་བ་ཀུན་རྫོབ་པའི་རྣམ་གཞག་དེ་དག་སྣང་ཚུལ་ལ་བྱ། དེ་བྱེད་དུས་གང་ལྟར། བློ་གཅིག་ལ་ལྟོས་ནས་བདེན་པ་གཉིས་འཆད་ཚུལ་ཡོད་པ་དེ་ཡབ་ད་ལྟ་དེ་བདེན་གཉིས་ཀྱི་ལུང་དྲངས་ཡོད་རེད་ལ། འཇུག་པ་རང་འགྲེལ་གྱི་ལུང་དྲངས་དེ་གང་ག་བཀོད་ཡོད་མཁན། འོ་ལ། འོ་ལགས་སོ། དེ་ནས་ད་དྲི་བ་དྲིས་ལན་དུས་ཚོད་རྫོགས་ཡ་འགྲོ་རེད། ད་ལྟ་ངས་འདི་ད་ཕྱི་ཟླ་ང་རང་གཙོ་སྐྱོང་བ་ཟིག་ཡིན་པའི་ངོས་ནས་འདི་ལ་གསལ་བཤད་ཅིག་བཤད་ཡོད། དེ་ནས་དགེ་བཤེས་ལགས་ཀྱིས་ད་ལྟ་ད་འདི་ནང་ལ་ཀུན་མཁྱེན་ཀློང་ཆེན་རིན་པོ་ཆེ་གི་གཞུང་མང་པོ་ཞིག་དྲངས་ནས་ཡིན་ན་ཅིག་རང་སྣང་དང་གཞན་སྣང་སྐོར་མདོར་བསྡུས་གསུངས་བཞག་འདུག་བ། དེ་དཔེ་མི་སྲིད་ཡག་པོ་བྱུང་། དེ་ཙམ་པ་ལ་དེའི་ཐོག་ལ་ངས་ད་ལྟ་གསལ་བཤད་མདོར་བསྡུས་ཤིག་ད་ང་རང་གི་ཅིག་ད་ལྟ་སྟངས་ཀྱི་གཞུང་ཁོ་རང་ལྟ་སྟངས་ངོས་ནས་འོ་ད་དེ་ཞིག་ཤེས་ན་དྲན་སོང་། དེ་ནས་ད་ལྟ་ད་སྤྱིར་བཏང་གི་དགེ་བཤེས་ལགས་ཕ་ རང་སྣང་ཟེར་ཙམ་པ་ལ་སངས་རྒྱས་ཀྱི་རྒྱུད་ཀྱི་ཡེ་ཤེས་ཀྱི་རང་སྣང་དེ་ཡེ་ཤེས་ཁོ་རང་ལ་སྣང་བ་འགྲོ་དེ་འདྲའི་བཤད་འགྲོ་གི་འདུག་ཟེར། དེ་ཙམ་པ་ལ་སྤྱིར་བཏང་གི་ད་ང་ཚོ་ཡེ་ཤེས་དེ་ལ་མ་བཤད་འོང་ཚེ་དེ་མདོ་སྔགས་གཉིས་ལ་ད་ལྟ་ཁྱད་པར་ཤེས་དགོས་ཀྱི་རེད། མདོ་སྐབས་སུ་བཤད་འོང་དུས་ཙམ་པ་ལ་ད་ལྟ། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དང་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་ཟེར་དེ་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་ནི་ད་དབུ་མ་རྒྱན་འགྲེལ་རེད། གཞུང་མང་པོ་ནང་བཤད་ཡོད་རེད། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དང་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་ཟེར་མདོ་བཤད་འོང་དུས་ཙམ་པ་ལ་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བ་དེ་བཤད་ཀྱི་ཡོད་རེད། དེ་བྱས་འོང་དུས་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་ཟེར་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་དངོས་རྒྱུ་ཉེར་ལེན་བྱས་པ་ལ་བརྟེན་ནས་ཡིན་ན། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ལ་སོགས་པ་དེ་ལ་ཨ་ནི་ལྷན་ཅིག་བྱེད་རྐྱེན་བྱས་པ་ལ་བརྟེན་ནས་སྐྱེ་གི་རེད། དེའི་སྐབས་སུ་སངས་རྒྱས་ཀྱི་ས་ལ་རྟོགས་འོང་དུས་ཙམ་པ་ལ་ཨ་ནི་སྟོང་ཉིད་དུས་སུ་རྟོགས་པའི་ལྡོག་ཆ་དེའི་སྒོ་ནས་བཞག་པ། རྣམ་གྲངས་མ་ཡིན་པའི་དོན་ནི་བདེན་པར་རྟོགས་པའི་ལྡོག་ཆ་ནས་བཞག་པ་རེད། དེ་མ་ཡིན་པར་ཨ་ནི་དངོས་རྒྱུ་ཉེར་ལེན་དེ་ད་ལྟ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ལ་སོགས་པ་གི་ད་ལ་བརྟེན་ནས་སྐྱེ་བའི་གི་ནི་ཨ་ནི་ད་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་དེ་གི་ནི་ཀུན་རྫོབ་ཀྱི་ཆོས་སུ་རྟོགས་ཡོད་རེད་ཟེར། དེ་ཙམ་པ་ལ་ཀུན་རྫོབ་ཀྱི་ཆོས་ཡོངས་སུ་རྫོགས་པ་སྣང་བ་བྱེད་ཀྱི་ཡོད་རེད། དེ་ཙམ་པ་ལ་ད་སངས་རྒྱས་ཀྱི་རྒྱུད་ལ་ཡོད་པའི་ཡེ་ཤེས་དེ་དང་དེ་གི་ནི་གཞན་པ་དེ་འདྲའི་གི་སྣང་བ་ཡོད་ཟེར་ན་སྣང་བ་ཡོད་ད་ཟེར། དེ་གཅིག་རེད་ར། དེ་ནས་ད་སྤྱིར་བཏང་གི་དེ་སངས་རྒྱས་ཀྱི་རྒྱུད་ཀྱི་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དང་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་དེ་སངས་རྒྱས་ཁོ་རང་ལ་སྣང་གི་རེད་ཟེར་མ་གཏོགས་གདུལ་བྱ་ལ་སྣང་གི་མ་རེད་ཟེར་ཏེ། ད་ལྟ་ང་ཚོ་གཞུང་མང་ཆེ་ནང་ཡོང་གི་འདུག་ལེགས་བཤད་གསེར་ཕྲེང་ནང་ཡང་མ་དེ་སྐུ་གསུམ་དང་སྐུ་བཞི་འདོད་པ་མ་ནི་རྩོད་སྤོང་བྱེད་པའི་སྐབས་སུ་ཡང་སེམས་དང་སེམས་བྱུང་དེ་དག་གིས་ཐུབ་པའི་རང་སྣང་ལ་ཐུབ་པའི་རང་སྣང་བྱ་དགོས་ལ། སྐུ་གཉིས་ནི་གཞན་སྣང་འབའ་ཞིག་ཡིན་ནོ་ཟེར་ཙམ་པ་ལ་ཨ་ནི་སེམས་དང་སེམས་བྱུང་ཟེར་ཏེ་སེམས་དང་སེམས་བྱུང་ཟེར་ཏེ་ཟག་མེད་ཀྱི་སྡེ་ཚན་21་ངོས་ཟིན་དགོས་རེད། དེ་སོགས་ལྟར་དུ་ན་སངས་རྒྱས་ཁོ་རང་གི་རང་སྣང་འབའ་ཞིག་རེད་ཟེར་ཙམ་པ། དེ་འདྲའི་རང་སྣང་ཟེར་ཏེ་གཞན་སྣང་ཟེར་མདོ་སྐབས་སུ་བཤད་དེ་ནི་སངས་རྒྱས་ཁོ་རང་ལ་ཨ་ནི་ད་ལྟ་ཡེ་ཤེས་ཟེར་ཏེ་སངས་རྒྱས་ཁོ་རང་ལ་སྣང་གི་རེད་ཟེར་མ་གཏོགས་སྤྱིར་བཏང་གི་སངས་རྒྱས་ཀྱི་ཡེ་ཤེས་ལ་གཞན་སྣང་བ་མེད་ཟེར་དེ་སྐད་ཆ་རྩ་བ་ཉིད་མ་རེད་ད་ཟེར། ད་མདོ་སྐབས་སུ་ཨ་ནི་དེ་འདྲས་སུ་བཤད་ཀྱི་ཡོད་རེད་ཟེར། ད་དེ་མདོ་སྡེ་ཙམ་གྱི་གོ་ན། དེ་ནི་སྔགས་རེད། ད་ལྟ་གི་སེམས་ནི་སྔགས་སུ་འགྲེལ་བ་ཤིང་རྟ་ཆེན་པོ། ཀུན་མཁྱེན་ཆོས་རྒྱལ་ཀློང་ཆེན་པ་གི་ནི་ད་ལྟ་ཕྱོགས་ཆོས་མུན་སེལ་དུ་དྲངས་གོ། དེ་སྤྱིར་བཏང་གི་སེམས་ནི་སྔགས་སུ་འགྲེལ་བ་ཤིང་རྟ་ཆེན་པོ་དེ་ད་ལྟ་རྫོགས་ཆེན་ལ་སེམས་སྡེ་དང་ཀློང་སྡེ་མན་ངག་སྡེ་གསུམ་བཤད་གོ། དེ་སེམས་སྡེ་བཤད་པའི་སྐབས་ཁོ་ཁ་ཁ་གྲུབ་མཐའ། དེ་ནས་ཕྱོགས་ཆོས་མུན་སེལ་བཤད་འོང་ཙམ་པ་ལ་ཨ་ནི་སྔགས་དེ་ལ་ཕྱི་རྒྱུད་དང་ནང་རྒྱུད་གཉིས་ཡོད་པའི་ནང་ནས་ནང་རྒྱུད་དེ་ལ་མ་ཡོད་ཁུལ་བྱུང་། འོ་དེའི་སྐབས་སུ་ད་ལྟ་ས་བཅུ་གསང་བ་སྙིང་པོ་གི་ཨ་ནི་འགྲེལ་བ་ཆགས་བསྡད་ཡོད་རེད། དེའི་སྐབས་སུ་ཡང་སེམས་དང་སེམས་བྱུང་ཟེར་ཙམ་པ་ལ་དེ་ཡང་དེ་ཚོ་ཁྱད་པར་ཆེན་པོ་ཡོད་རེད། དེ་ནས་ཡང་ཉམས་སུ་དཀྲུག་དཀྲུག་བཏང་ན་ཡང་ཁོ་གྲུབ་མཐའ་གོང་འོག་ཡང་དེ་ཚོ་ཁྱད་པར་ཆེན་པོ་ཡོད་རེད། དེ་གཅིག་པུ་གི་ད་ཅིག་དམིགས་བསལ་གྱི་སྒྲུབ་ཐུབ་ཡ་ཡོད་མ་རེད། དེ་ནས་ད་ལྟ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་པ་གི་ད་ལྟའི་སེམས་ཉིད་སྔགས་སུ་འགྲེལ་བ་ཤིང་རྟ་ཆེན་པོ་ན་ག་རེ་གསུངས་ཙམ་པ་ལ་སྔགས་སྐབས་སུ། ཡེ་ཤེས་དེ་ལ་གཉིས་བཤད་དགོས་པ་ད། ཀུན་མཁྱེན་མི་ཕམ་རྒྱ་མཚོ་དང་ཀུན་མཁྱེན་ཆོས་རྒྱལ་པོ་ཀློང་ཆེན་པ་གཉིས་ཁོང་གཉིས་འདོད་པ་རྣམ་པ་མཉམ་དུ་འགྲོ་དགོས་རེད། རོང་ཟོམ་པ་པཎྜི་ཏ་ཟེར་གྱི་ཁོང་གིས་སངས་རྒྱས་ས་ལ་ཡེ་ཤེས་མེད་ཟེར་དེ་འདྲའི་འདོད་སྟངས་གཉིས་ཡོད་རེད། དེ་ནས་ཀུན་མཁྱེན་ཆོས་རྒྱལ་པོ་ཀློང་ཆེན་པ་གིས་སེམས་ཉིད་སྔགས་སུ་འགྲེལ་བ་ཤིང་རྟ་ཆེན་པོ་ན་ག་རེ་གསུངས་ཙམ་པ་ལ། ད་ལྟ་ང་ཚོ་སྤང་བྱ་དེ་ཚོ་ཕར་སྤངས་ནས་སྤང་བྱེད་ཀྱི་ཤེས་པ་ཡེ་ཤེས་སུ་འདུག་ཨ་ཟེར། དེ་འདྲ་བ་ཡེ་ཤེས་དེ་རྒྱུན་མཐའི་བར་སུ་ཁོ་ཟད་འགྲོ་གི་རེད། སྤང་ག་རེ་བྱ་སྟེ་སྤང་འདི་ག་ཚོད་བུད་ཤིང་དང་མེ་ལ་དཔེ་བཞག་པ་རེད། བུད་ཤིང་འདི་ཟད་འགྲོ་ཡི་ཙམ་པ་ལ་མེ་དེ་ཡང་ད་ག་རང་ཟད་འགྲོ་རེད་ཟེར་དུས་ནི་དེ་འདྲ་བ་ནི་གཞན་བྱུང་གི་ཡེ་ཤེས་ཟེར་མདོ་སྐབས་སུ་བཤད་བྱས་པ་ཡེ་ཤེས་དེ་ཨ་ནི་སངས་རྒྱས་ས་ཡར་འགྲོ་གི་ཡོད་མ་རེད་ཟེར། ད་སངས་རྒྱས་ས་ལ་ཡེ་ཤེས་སུ་ཡོད་རེད་ཟེར་གཞན་བྱུང་ད་ལྟ་དེ་ཡོད་པ་དེ་ད་ལྟ་ང་ཚོ་ད་མདོ་སྐབས་སུ་བཤད་ན་བདེ་བར་གཤེགས་པའི་སྙིང་པོ་དང་ངོ་བོ་དབྱེར་མེད་ཀྱི་ཅིག་ཡེ་ཤེས་དེ་ད་རང་བྱུང་ཡེ་ཤེས་ཟེར་དེ་རེད། དེའི་སྐབས་སུ་ན་ང་ཚོ་ཇི་ལྟ་བ་དང་ཇི་སྙེད་པའི་ཆོས་སྣང་གི་རེད་ད་སྣང་གི་མ་རེད་ཟེར་ཙམ་པ་ལ་ཨ་ནི་ཀུན་མཁྱེན་ཆོས་རྒྱལ་པོ་ཀློང་ཆེན་པ་གི་ད་ལྟ་ཐེག་མཆོག་རིན་པོ་ཆེའི་མཛོད་ཀྱི་ནང་ལོགས་ལ། དེ་ལ་ག་དུ་ནང་ལ་ཞུགས་པའི་ཤེས་པ་དང་ཕྱི་རོལ་ག་དུ་གཟིགས་རྒྱུ་གི་ཤེས་པ་ཆ་རྣམ་པ་གཉིས། དེ་ལ་སྣང་བ་དང་མི་སྣང་བ་རྣམ་པ་གཉིས། དེ་ལ་མིང་ག་རེ་རྒྱག་རེད་བསམ་པ་ལ། ཐམས་ཅད་མཁྱེན་པའི་ཡེ་ཤེས་དང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་གཉིས་བཤད་དགོས། ད་དེ་ལ་རང་བྱུང་ཡེ་ཤེས་དེ་ལ། ཐམས་ཅད་མཁྱེན་པའི་ཡེ་ཤེས་དང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཙམ་པ་ལ་ཡེ་ཤེས་ཁོ་རང་ལ་ཁོ་རང་སྣང་། ག་རེ་ཟེར་ན་ད་སྟོང་ཉིད་འབའ་ཞིག་ཁོ་རང་གི་རང་སྣང་གི་རེད་ཟེར་མ་གཞན་པ་ག་ད་གཟུགས་དང་ཨ་ནི་ག་སོགས་ཅིག་ད་ཀུན་རྫོབ་ཀྱི་སྣང་བ་གང་ཡོད་མ་རེད། དེ་ལ་ག་ད་ཐམས་ཅད་མཁྱེན་པའི་ཡེ་ཤེས་ལབ་དགོས། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཙམ་པ་ལ་དེ་འདྲའི་གི་རང་བྱུང་ཡེ་ཤེས་ཁོ་རང་ལ་ཡང་ཨ་ནི་གཟུགས་ཀྱི་སྣང་བ་ལ་སོགས་པ་དེ་འདྲ་ཤེས་དགོས། དེ་འདྲ་ཙམ་པ་ལ་ད་རང་སྣང་ཟེར་དེ་གཞན་སྣང་ཟེར་དེ་སྤྱིར་བཏང་གི་སྔགས་སྐབས་སུ་ཡང་ད་ལྟ་དེ་གི་ཡེ་ཤེས་དེ་ཨ་ནི་སངས་རྒྱས་ཁོ་ནའི་སྣང་བ་རེད་ཟེར་མ་གཏོགས་གདུལ་བྱ་ལ་རྩ་ནས་སྣང་ཡོད་མ་རེད། དེ་རང་སྣང་ཡང་དག་ཟེར་དེ་གོ་དགོས་ཀྱི་རེད། ད་སྤྱིར་བཏང་གི་མདོ་རྒྱུད་ཙམ་དུ་བྱས་ན་དེ་རེད་ར། ངས་འདི་གོ་དེ་སྐར་མ་2་ཙམ་ལྷག་གོ་རེད། ད་ལྟ་ང་ཚོ་དང་པོ་འགོ་ཚུགས་འོང་དེ་དེ་ངས་དེ་ནས་ད་ལྟ་ག་རྒན་གི་ད་བག་ཆགས་ཀྱི་དབང་གིས་སྣང་བ་ཟེར་ཞིག་བཤད་ཡོང་གི་འདུག་བག་ཆགས་ཀྱི་དབང་གིས་ག་རེ་སྣང་བ་ཡིན་ན་རེད། བག་ཆགས་ཀྱི་དབང་གིས་ག་ད་སྔགས་སྐབས་སུ་ག་རེ་སྣང་བ་ཡིན་ན་ཡང་ཨ་ནི་སངས་རྒྱས་སྣང་བ་ཡིན་ན་རེད། ཅིག་གུ་རུ་རིན་པོ་ཆེ་སྣང་བ་ཡིན་ན་རེད། ག་རེ་སྣང་བ་ཡིན་ན་ཡང་བག་ཆགས་དབང་གིས་སྣང་བ་དེ་མ་དག་པའི་སྣང་བ་རང་རེད། དེ་འདྲའི་མ་དག་པ་ཟེར་ཡ་དེ་མ་འཛིན་འོང་དུས་ད་ལྟ་བག་ཆགས་ཟེར་ཡ་དེ་སྔགས་སྐབས་སུ་བག་ཆགས་ཆེ་ར་ཟེར་གི་མ་དེ་ལ་སྣང་གསུམ་འཕོ་བའི་སྒྲིབ་པ་ཟེར་བ་རེད། སྒྲིབ་པ་ཕྲ་མོ་ཅིག་རེད། དེ་འདྲའི་གི་སྒྲིབ་པ་དེ་ཡོད་པའི་སྟོབས་ཀྱིས་ནི་ཁོ་ག་རེ་སྣང་བ་ཡིན་ན་ཡང་དེ་སྣང་བ་ཡོངས་སུ་རྫོགས་པ་མ་དག་པའི་སྣང་བ་རེད། ཁོ་སངས་རྒྱས་སྣང་བ་ཡིན་ན་རེད། ག་རེ་སྣང་བ་ཡིན་ན་རེད། ཆ་ཚང་ཡོངས་སུ་རྫོགས་པ་མ་དག་པའི་སྣང་བ་ཞིག་དགོས་རེད། ཨ་ནི་དེའི་སྒྲིབ་པ་ཡོངས་སུ་རྫོགས་པ་སྣང་གསུམ་འཕོ་བའི་སྒྲིབ་པ་ཟེར་ན་སྒྲིབ་པ་དེ་ཡོངས་སུ་རྫོགས་པ་འདག་ཚར་བའི་རྗེས་སུ། དེ་འདྲའི་ཡེ་ཤེས་ཁོ་རང་གི་སྣང་བ་ཟེར་མི་གང་ཡོད་མ་རེད། དེ་སྣང་བ་དེ་ལ་དེ་ནི་ད་དག་པའི་སྣང་བ་ཟེར་ནས་དེ་བཤད་ཆོག་གི་རེད་ཟེར། ད་མདོ་སྡེ་ཙམ་ཟིག་བྱས་ན་དེ་རེད། དེ་ཙམ་པ་ལ་ཨ་ནི་ངའི་གི་གསལ་བཤད་དེ་ད་ག་རེ་ཟེར་ན་ཅིག་ད་སོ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 ་གི་ཅིག་ད་གཞུང་ལ་ལྟ་ཡི་གི་ན་ཅིག་མདོ་སྡེ་ཙམ་ཟིག་དེ་བཤད་ཡ། དེ་ནི་དགེ་བཤེས་ལགས་ཀྱི་དེ་ནི་ཅིག་ད་ལྟ་རྩོམ་ཤོག་གི་དང་པོ་སྒྲོག་སྦྱང་གནང་བ་དེ་ཙམ་པ་ལ་དངོས་གནས་ཅིག་དམིགས་བསལ་གི་ནི་ད་ཅིག་གོ་བ་དང་ཅིག་བློ་སྐྱེད་རག་ཡ་གི་དེ་འདྲའི་དཔེ་མི་སྲིད་ཡག་པོ་གནང་སོང་། དེ་ནི་དྲི་བ་གནང་མཁན་ཡིན་ཚོ་ན་དཔེ་མི་སྲིད་གི་དྲི་བ་གནད་ལ་འཁེལ་བ། དྲི་བ་མདོར་བསྡུས་དེ་འདྲའི་ཡག་པོ་ཞུ་གནང་སོང་། དེ་ནི་ལན་གནང་བ་ཡིན་ན་དཔེ་མི་སྲིད་ཡག་པོ་གནང་སོང་། དེ་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཚོགས་ཐུན་དང་པོ་ཡི་ཨ་ནི་གསུང་བཤད་པ་དགེ་བཤེས་ལྷ་རམས་པ་བློ་བཟང་རྒྱ་མཚོ། ཨ་ནི་གཙོ་སྐྱོང་བ་སློབ་དཔོན་ཚུལ་ཁྲིམས་དར་རྒྱས། ཨ་ནི་གླེང་སློང་བ་དགེ་བཤེས་ངག་དབང་བསྟན་འཕེལ་མཆོག།